བོད་ལྗོངས་ང་ཚོ་ཕ་ཡུལ་ཉིན་མོ། ཨ་ནི་དེ་དེ་རིང་དེ་STS གུར་པུ་ར་གི་ཨ་ནི་དེ་རིང་མཛད་སྒོ་བྱེད་བསྡད་ཤག་འདི་ང་ཚོ་གུར་པུ་ར་གི་STS Sampoda Tibetan School། འདི་ག་ལ་ངའི་དོ་སྣང་འདི་ག་པར་འགྲོ་སོང་ལབ་ན་མི་འདུག་ངའི་དོ་སྣང་འདི་དེ་ལ་འགྲོ་ས་ཡ། འདི་སྙིང་རྗེ་དཔེ་ཟེར་ཤེས་དེ། འདི། དེ་ཨ་ནི་སྙིང་རྗེ་དེ་རླུང་པོ། རླུང་པོ་རྒྱག་ར་འདྲ་བཞིན་དེ། ཨོཾ་མ་ཎི་པདྨེ་འདི་ལ་ནི་དཔེ་མང་པོ་ཟེར་ཤེས། ཨོ་ཧོ། དེ་ལ་དེ་དཔེ་སྙིང་རྗེ་ཟེར་ཤེས་ཕ་གི། དེ་ཚང་མ་མ་ཎི་བྲིས་ཤེས་མ་ཎི། མེ་ཏོག་བཏབ་ཤག་བསང་བཏབ་ཤག་མེ་ཏོག་སློབ་གྲྭ་གི་ཐང་སྟེང་དེ། ཝོ་ལི་བོལ་བྱས། ཨ་ནི་ཕུཊ་བོལ་གྷ་རའུན་ཌི་རྒྱབ་ལོགས་འགྲོ། འདྲ་རེད། དེ་སྙིང་རྗེ་འདི་རླུང་པོ་རླུང་པོ་རྒྱག་རེད་དེ། འདི། ཕྱེ་མ་ཕྱེ་མ་མཆོད་དེ་ཕྱེ་མ། འདི་བོད་ཀྱི་ས་བཀྲ། ཁ་སང་། འདི་བོད་ཀྱི་ས་བཀྲ། ཨེ། འགྲེལ་བཤད་རྒྱབ། འགྲེལ་བཤད་རྒྱབ། ག་རེ། འདི་ཤར། འདི་རྒྱ། འདི་རྒྱ་གར། འདི་བལ་ཡུལ། བལ་ཡུལ། ཨ་ལེ། བང་ལ་དེཤ། འབར་མ། རྒྱ་མི། ཨ་ལེ། འདི་ནང་ལ་ཚང་མ་འདུག་རོ། ཨོ། དེ་དེ་མདོ་སྨད་དབུས་གཙང་གོ་ཨ། ཨོ། ཨོ། ད་འདི་འདི་རེད། འདི་ལྷ་ས། ཨ་ལེ། འཛམ་བུ་གླིང་གི་རི་མཐོ་ཤོས་དཀོན་མཆོག་ག་རེ་རེད། ཨ་མདོ། ཉ་དེ་རེད། དེ་སྙིང་རྗེ་ཟེར། སྙིང་རྗེ་ཟེར། ཡ་མ་མ་འབྲོག་པ་དེ་དག་ཤེས། འབྲོག་པ་འབྲོག་པ་དེ། ཨ་ཁུ་འབྲོག་པ། ང་ཚོའི་ཊོ་པིག་འདི་གོང་ས་མཆོག་བོད་ལ་བཞུགས་པའི་སྐབས་ཀྱི་མཛད་འཕྲིན་བསྐྱངས་པ་རེད། ཕྱི་ལོ་1935ཟླ་བ་7པའི་ཚེས་6ཉིན་གོང་ས་མཆོག་ཨ་མདོ་སྟག་འཚེར་ཡུལ་དུ་ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་བདེ་སྐྱིད་ཚེ་རིང་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་རེད། ཨ་ནི་ཆུང་དུས་ཁོང་གི་མཚན་ལ་ལྷ་མོ་དོན་གྲུབ་ཞུས་ཡོད་རེད། ཨ་ནི་ཕྱི་ལོ་1939ཟླ་བ་10པའི་ཚེས་8ཉིན་གོང་ས་མཆོག་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དབུ་སྐྲ་གཙུག་ཕུད་བཞེས་པ་རེད། ཨ་ནི་ཁོང་གི་མཚན་ལ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོ་ཞིག་བཞེས་པ་རེད། ཨ་ནི་ཕྱི་ལོ་1940ཟླ་བ་2པའི་ཚེས་22ཉིན་གོང་ས་མཆོག་དགུང་ལོ་5ཡོད་པའི་སྐབས། ཁོ་རང་ཕོ་བྲང་པོ་ཏ་ལར་ཕྱིན་ནས་གསེར་ཁྲི་མངའ་གསོལ་ཞུས་པ་རེད། ཨ་ནི་ཕྱི་ལོ་1959ཟླ་བ་2པའི་ཚེས་22ཉིན་གོང་ས་མཆོག་གིས་དགེ་བཤེས་ལྷ་རམས་པའི་དམ་བཅའ་བཞག་གནང་མཛད་པ་རེད། ཁོ་རང་སློབ་སྦྱོང་བྱེད་ཡ་ཚང་མ་PhD དང་ཚང་མ་ཐོན་ནས་ཆོས་བྱེད་ཡ་ཚང་མ་ཚར་བ་རེད། ཨ་ནི་ཁོ་ཡི་དམ་བཅའ་བཞག་གནང་བ་རེད། ཕྱི་ལོ་1950ཟླ་བ་11ཚེས་17ཉིན་ལ། རྒྱ་ནག་གིས་བོད་ཀྱི་ཤར་ཕྱོགས་ཆབ་མདོ་ས་ཆ་དེ་ཡོད་ལ་བཙན་བཟུང་བྱས་ནས་ཟླ་བ་གཅིག་དང་ཉིན་བརྒྱད་ཀྱི་རྗེས་ལ། གོང་ས་མཆོག་ལོ་16ཟིན་དུས། བོད་ཀྱི་དབུ་ཁྲིད་གང་ཟག་བརྒྱད་སླེབས་རེད་ལ། ཨ་ནི། ཕྱི་ལོ་1951ཟླ་བ་5པའི་ཚེས་23ཉིན་ལ། རྒྱ་མིའི་བཙན་འོག་ཏུ་གྲོས་མཐུན་དོན་ཚན་17བཞག་དགོས་བྱུང་བ་རེད། གྲོས་མཐུན་དོན་ཚན་17ནང་ལ་ར་མིང་དང་གསུམ་འགྲོ་ལབ་ན། ག་ག་ཡོད་ལབ་ན་ཨེ་གྷི་རི་མེན་ཊི་འགྲོ་རེད་ད། བོད་དང་རྒྱ་མི་ཡོད་ར་མཉམ་དུ་བསྡད་དགོས་ལ། འདི་བོད་ཡ་ཞིག་ཡོད་ར་སྐད་ཡིག་དང་རིག་གཞུང་ཆོས་དང་ཡི་གེ་གང་ཟག་ར་སྲུང་སྐྱོབ་བྱེད་དགོས་ལ་རྒྱ་མི་གིས། ཨ་ནི་གསུམ་པ་དེ་ལ་ར་གོང་ས་མཆོག་གི་དབུ་ཁྲིད་གང་ཟག་ར་ཁོང་ཚོ་ལག་པ་འཇུ་གི་མེད་ལ། ཁོང་ཚོ་ཞག་ཡིན་ནའི་མཐར་མཐའ་མ་ལ། ཕྱི་ལོ་1959ལ་ར་གོང་ས་མཆོག་ཨ་ལོ་རྒྱ་མི་གིས་ལག་ལེན་མ་བསྟར་ནས་ཨེ་གྷི་རི་མེན་ཊི་ལ་གྲོས་མཐུན་དོན་ཚན་ལ་མ་བསྟར་ནས་བོད་འཕྲོག་ནས་ང་ཚོ་རྒྱ་གར་ལ་ཡོང་དགོས་སོང་། ཨ་ལེ། ཐུགས་རྗེ་ཆེ། Thank you. འདི་ཡང་ང་ཚོ་ཡང་གོང་ས་མཆོག་ཡང་ད་བཙན་བྱོལ་ལ་ཕེབས་ཚུལ་སྐོར་རེད་ར། ད་ཕྱི་ལོ་1959ཟླ་བ་3པའི་ཚེས་10ལ་ཡང་ད་ལྷ་ས་ལ་བོད་མི་ཡང་ཁྲི་ཕྲག་ལྷ་ས་ལ་བོད་མི་ཁྲི་ཕྲག་མང་པོ་འཛོམས་ནས་ཡང་རྒྱ་ནག་གཞུང་ལ་ཡང་ད་ཞི་བའི་ངོ་རྒོལ་བྱས་རེད། ཞི་བའི་ངོ་རྒོལ་ལ་ད་ཨ་ནི་ད་ཞུ་ཡ་ག་རེ་དགོས་ཀྱི་མེད་ནས་ཁ་ནས་ངོ་རྒོལ་བྱས་རེད་ཟེར། ད་ཉིན་དེ་ལ་ཡང་གསུམ་བཅུའི་དུས་དྲན་ལ་ཚར་དང་པོ་བྱུང་། ད་ཉིན་དེ་ནས་ཡང་རྒྱ་ནག་གཞུང་གིས་ད་གོང་ས་མཆོག་ལ་ཡང་གནོད་མ་སྐྱེལ་བར་དུ་ད་གོང་ས་མཆོག་ལ་མེ་མདའ་དང་ཨ་ནི་མ་གཞུ་བར་དུ་ཡང་བོད་མི་དེ་ཚོས་གོང་ས་མཆོག་གང་ཅི་སྐུ་ཡི་སྲུང་སྐྱོབ་བྱེད་རེད་ལ། ཨ་ནི་ད་ཕྱི་ལོ་1959ཟླ་བ་3པའི་ཚེས་17ཉིན་ལ་ཡང་གནས་ཆུང་ཆོས་རྒྱལ་ཡོད་ར། ཁོང་གིས་ཡང་གོང་ས་མཆོག་ལ་ཡང་ལྷ་ས་ནས་བྲོས་ཡོད་ར། ལྷ་ས་ལ་ཉེན་ཁ་མང་པོ་ཡོད་ར། ཁོང་དེ་ལྷ་ས་ནས་བྲོས་ཡོད་ལ། དེ་རིང་མཚན་མོ་ཚེས་17ཉིན་གྱི་མཚན་མོ་ཡང་ལྷ་ས་ནས་བྲོས་ཡོད་ལ་ཟེར། བཀའ་ལུང་བཏང་ནས་བཀའ་ལུང་ཕེབས་རེད་ཟེར། ཨ་ནི་གོང་ས་མཆོག་ད་སེམས་པ་སྐྱོ་བོའི་ངང་སེམས་པ་ཐུགས་སྐྱོ་བོའི་ངང་ནས་ཡང་དམག་མི་ཡ་ཅིག་དུག་ལོག་དམག་ཆས་གྱོན་ནས་ཨ་ནི་ལྷ་ས་ནས་བྲོས་རེད་ལ། ཨ་ནི་ལྷ་ས་ནས་རྒྱ་གར་ལ་བཙན་བྱོལ་ཕེབས་ར། ཁོང་གི་མཉམ་དུ་ཡང་ཁོང་གི་མཉམ་དུ་བོད་མི་ཁྲི་ཕྲག་མང་པོ་བཙན་བྱོལ་ལ་ཕེབས་རེད་ཟེར། པར་འདི་ཡང་གོང་ས་མཆོག་དང་བོད་མི་དེ་ཚོ་ལྷ་ས་ནས་རྒྱ་གར་ལ་བཙན་བྱོལ་ཕེབས་འདུག། ཨ་ནི་ཕྱི་ལོ་1959ཟླ་བ་3པའི་ཚེས་25ཉིན་ལ་ཡང་ནོར་བུ་གླིང་གའི་ཕོ་བྲང་དང་ལྷ་ས་ལྕགས་པོ་རི། ཨ་ནི་སེ་ར་དགོན་པ་བཅས་ལ་ཡང་རྒྱ་མི་གིས་ཕར་ལ་བོམ་དང་ཊེང་གཡུག་ཐོག་ས་ཚོ་རྒྱ་མི་བོད་པ་མི་ར་ཚོ་རྒྱ་མི་གང་ཊེང་གཡུག་དང་ཨ་ནི་ཊེང་གཡུག་ཨ་ནི་འདི་ལ་ཡང་གྲྭ་པ་སྟོང་ཕྲག་མང་པོ་ཞིག་གྲོངས་ར། ཨ་ནམ་དུ་ཁོང་ཚོ་ཧ་གོ་མ་ར་དེ། རྒྱ་མི་ཚོ་གོང་ས་མཆོག་ལྷ་ས་ནས་བྲོས་ས་ཡིན་པ། ཕྱི་ལོ་1959ཟླ་བ་3པའི་ཚེས་31ཉིན་ལ་ཡང་གོང་ས་མཆོག་ང་ཚོ་ད་རྒྱ་གར་ལ་ཕེབས་ར་སླེབས་ས་ར། འོན་ཏེ་རྒྱ་གར་སླེབས་ས་རྟ་དབང་སླེབས། རྟ་དབང་འགྲམ་ལ་གྲོང་གསེབ་མིང་ར་མིང་ར་ཀ་ས་མན་ཌི་ཀ་ས་མན་ཌི། ཨ་ནི་ཁོང་ཚོ་ཡང་ཕར་སུད་གསུམ་པ་ལ་འབྱོར་ར། རྟ་དབང་ག་ཅིག་ཀིན་ཛ་མ་ནི་དེ་ནས་ཨ་སམ་ལ་ཕེབས་གནང་ར། ཨ་སམ་ནི་དེ་ནས་ཕྱི་ལོ་1959ཕྱི་ཟླ་4པའི་ཚེས་18ཉིན་ལ་ཡོད་ར། རྒྱ་གར་ཨ་སམ་མངའ་སྡེ་ཏེས་པུར་ལའི་ལུགས་ས་ཆ་དེ་ནས་ཁོང་མ་སུ་རི་ལ་ཕེབས་གནང་ཆིབས་བསྒྱུར་གནང་། དེ་ནས་ཕྱི་ལོ་1959ཕྱི་ཟླ་4པའི་ཚེས་24ཉིན་ལ་ཡོད། ཁོ་དེའི་དུས་ཚོད་དེ་ལ་རྒྱ་གར་གྱི་དཔོན་པོ་པཎྜི་ཏ་ཇ་ཝ་ཧར་ལལ་ནེ་རུ་ར། པཎྜི་ཏ་ཇ་ཝ་ཧར་ལལ་ནེ་རུ་ཁོང་མ་སུ་རི་ལ་ཕེབས་ནས་གོང་ས་མཆོག་ལ་མཇལ་འཕྲད་གནང་ག་ཕེབས་ར། མཇལ་འཕྲད་གནང་ནས་ནི་མ་སུ་རི་ལ་བོད་གཞུང་གསར་པ་ཞིག་བཙུགས་གནང་། འདི་ནི་ཕྱི་ལོ་1960ཕྱི་ཟླ་4པའི་ཚེས་30ཉིན་ལ་ཡོད་ར། གོང་ས་མཆོག་མ་སུ་རི་ལ་བསྡད་པའི་བོད་མི་ཚང་མ་ཡང་དབུ་ཁྲིད་ནས་རྡ་རམ་ས་ལ་ལ་སྤོས་གནང་ར། འདི་ནི་སྔོན་མ། ང་ཚོ་བོད་གཞུང་མིང་འདི་བཙན་བྱོལ་བོད་གཞུང་ར། ཨ་ནི་ད་ལྟ་དུས་ཚོད་ལ་མིང་འདི་འགྱུར་བ་བཏང་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལབ་ཤག་ར། དབྱིན་ཇིའི་ཐོག་ནས་Central Tibetan Administration ལབ་ཤག་རེད། ཨ་ནི་འོ་འདི་མིང་འདི་ཁ་ཅིག་འགྱུར་བཏང་ལབ་ན་ང་ཚོ་རྒྱལ་ཁབ་གཅིག་པུ་ལ་ཡ་གཞུང་གཅིག་མ་གནས་ཐུབ་མ་རེད་ཅེས། ལགས་སོ། ཐུགས་རྗེ་ཆེ། ངས་འགྲེལ་བཤད་རྒྱག་ཡ་དེ་བགྲང་བྱ་དེ་ནང་ལོགས་ཡོད་པ་དེ། བཙན་བྱོལ་དུ་ཕེབས་པའི་གོང་ས་མཆོག་གི་མཛད་འཕྲིན། ད་གོང་ས་མཆོག་བཙན་བྱོལ་ལ་ཕེབས་ནས་ང་ཚོ་བོད་མི་ཚོ་ལ་མཛད་འཕྲིན་གང་གང་བསྐྱངས་གནང་ཡོད་རེད་ར། དང་པོ་དེ་ལ་གོང་ས་མཆོག་སྤྱིར་བཏང་ད་ཕྱི་ལོ་1959་རྒྱ་གར་ལ་བྲོས་བྱོལ་ཕེབས་ར། རྒྱ་མིས་ཁོང་ཚོ་ང་ཚོ་བོད་ཟིན་ནས། ཨ་ནི་ཕྱི་ལོ་1960་ཟླ་བ་9་པའི་ཚེས་2་ལ་གོང་ས་མཆོག་འདི་དང་པོ་རྒྱ་གར་རྡ་རམ་ས་ལ་ལ་ཡོད་ཧི་མ་ཅལ་ནང་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་གསར་དུ་འགོ་བཙུགས་གནང་རེད་ལ་ར། འདི་ནི་ང་ཚོ་བཙན་བྱོལ་གཞུང་འདི་མུ་མཐུད་ནས་དམངས་གཙོ་གཞུང་ཞིག་ཏུ་གྱུར་རེད་ར། ཨ་ནི་རྗེས་ལ་ཕྱི་ལོ་1961་ལོར་རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་གི་རོགས་རམ་འོག་ལ་ཨ་ནི་གཞིས་ཆགས་དང་པོ་སྦེལ་ཀོབ་ལུགས་བསམ་བསམ་གྲུབ་གླིང་དང་པོ་འགོ་བཙུགས་གནང་རེད་ལ། འདི་ར། སྦེལ་ཀོབ་ལུགས་བསམ་བསམ་གྲུབ་གླིང་། ཨ་ནི་འདི་ནས་རིམ་བཞིན་ང་ཚོ་བོད་པའི་སློབ་གྲྭ་ཁག་དགོན་སྡེ་ཁག་དང་སྨན་ཁང་གཞིས་ཆགས་ཚང་མ་མུ་མཐུད་ནས་འགོ་བཙུགས་གནང་མུ་མཐུད་ནས་བཙུགས་གནང་རེད། ཕྱི་ལོ་1960་ལོར་ཟླ་བ་3་པའི་ཚེས་3་ཉིན་ལ་ཡང་གོང་ས་མཆོག་གིས་རྒྱ་གར་གྱི་སྲིད་བློན་པཎ་ཌིཏ་ཇ་ཝ་ཧར་ལལ་ནེ་རུ་ལ་ཡང་ཞུ་གནང་བར་ག་ཞུ་གནང་བར་ང་ཚོ་ལ་ཡང་བོད་པའི་སློབ་ཕྲུག་ཆེད་དུ་ཡང་བོད་པའི་སློབ་ཕྲུག་ཆེད་དུ་སློབ་གྲྭ་ས་ཁག་ཁག་ཞིག་དགོས་ཤག་ལ། གང་ཡིན་གལ་སྲིད་ཁག་ཁག་གང་ཡིན་དགོས་ལབ་ན་ཡང་ང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་དང་ཁོར་ཡུག་སྲུང་སྐྱོབ་བྱེད་ཆེད་དུ་ང་ཚོ་ཡང་སློབ་གྲྭ་ཁག་ཁག་ཅིག་དགོས་ཤག་ལ། གལ་སྲིད་ཡང་ང་ཚོ་ག་ལེ་རེད་སློབ་གྲྭ་ཁག་ཁག་ཅིག་མ་རག་ན་ང་ཚོ་ག་ལེ་རྒྱ་གར་ཁོ་རང་མཉམ་དུ་ཡི་གེ་དོ་སྦྱང་ཨེ་འདོ་བྱེད་ན་ང་ཚོ་བོད་སྐད་ཡིག་ཚང་མ་མེད་པ་བྱེད་ར། ཨ་ནི་བོད་ཀྱི་ག་ལེ་རེད་མེད་པ་བྱེད་དུས་ལ་ང་ཚོ་རྒྱ་གར་སྐད་རྒྱག་ཨ་ནི་བོད་ཀྱི་སྐད་ཡིག་ཚང་མ་བསླབ་ཀྱི་བརླག་ཡ་ར། འོ་ཅི་ང་ཚོ་སློབ་གྲྭ་ཁག་ཁག་ཅིག་དགོས་ཤག་ལ་གོང་ས་མཆོག་གིས་པཎ་ཌིཏ་ཇ་ཝ་ཧར་ལལ་ནེ་རུ་ལ་གསུངས་གནང་རེད། ཨ་ནི་རྗེས་ལ་རྒྱ་གར་གཞུང་གིས་ག་ལེ་རེད། རྒྱ་གར་གཞུང་གིས་བོད་པའི་སློབ་ཕྲུག་ཆེད་དུ་ཡང་ཐོག་མ་སློབ་གྲྭ་དང་ཤོས་དེ་ཡང་མ་སུ་རི་ལ་བཙུགས་གནང་བ་རེད། ཨ་ནི་རིམ་བཞིན་ཡང་དབུས་བོད་སློབ་ཚོགས་པ་ཡང་CDSA་འོག་ལ་ཡོད་པའི་སློབ་གྲྭ་ཚང་མ་ཡང་གསར་འཛུགས་གནང་བ་རེད། ཨ་ནི་ག་ལེ་རེད་ད་ལྟ་སློབ་གྲྭ་འདི་ཡང་ད་ལྟ་CDSA་ལ་འོག་ལ་ཡོད་པའི་སློབ་གྲྭ་ཚང་མ་ཡང་ད་ལྟ་ཕྱིས་སུ་ག་ལེ་རེད་སམ་བྷོ་ཊ་བོད་སློབ་ཚོགས་པ་ལ་རྩིས་སྤྲད་གནང་བ་རེད། ཨ་ནི་དེའི་རྗེས་ལ་ཕྱི་ལོ་1960་ལོར་ཟླ་བ་5་པའི་ཚེས་17་ཉིན་ག་རེ། TCV་བོད་ཁྱིམ་སློབ་གྲྭ་འགོ་བཙུགས་དུས་སྐབས་ལ་ག་ལེ་རེད་སློབ་ཕྲུག་ལ་51་ཙམ་ཡོད་རེད། ཨ་ནི་ཡང་ཐོག་མ་ད་ལྟ་ཐོག་མ་འགན་བཞེས་མཁན་དེ་གཅེན་མོ་ཚེ་རིང་སྒྲོལ་མ་ལགས་བཞེས་གནང་རེད། ཨ་ནི་རྗེས་སུ་རྗེས་ལ་ག་ལེ་རེད་ཚེ་རིང་སྒྲོལ་མ་ག་ལེ་རེད་དགོངས་པ་བཞེས་གནང་ནས་ཨ་ནི་རྗེས་ལ་ཕྱི་ལོ་1964་ལོར་ལ་གོང་ས་མཆོག་གི་སྐུ་གཅུང་མོ་རྗེ་བཙུན་པད་མ་ལགས་འགན་བཞེས་གནང་བ། ཨ་ནི་ད་ལྟ་ག་རེ་དེ་རྗེས་ལ་ཕྱིས་སུ་ག་ལེ་རེད་བོད་ཁྱིམ་སློབ་གྲྭ་མང་པོ་བཙུགས་གནང་བ། སྦེལ་ཀོབ་དང་རྡ་རམ་ས་ལ་ཨ་པ་TCV་དེ་ཚོ་མང་པོ་བཙུགས་ས། འོན་ཚང་མ་TCV་འོག་ལ་ཡོད་པའི་སློབ་གྲྭ་ཚང་མ་མང་པོ་བཙུགས་གནང་གསར་འཛུགས་གནང་བ། ཨོ་ཡ་ཡ། ཕྱི་ལོ་1995་ལོ་ལ་ཡང་རྡ་རམ་ས་ལ་ལ་བོད་སྐད་ཀྱི་ཡང་ཟློས་གར་ཚོགས་པ་ཊི་པ་ཡོད་ར། འོ་དེ་དེ་བཙུགས་གནང་བ་རེད་ལ། རྡ་རམ་ས་ལ་ལ། ཕྱི་ལོ་1961་ཟླ་བ་3་པའི་ཚེས་23་ཉིན་ལ་རྡ་རམ་ས་ལ་ལ་བོད་སྐད་ཀྱི་ཡང་སྨན་རྩིས་ཁང་ཡོད་ར། བོད་ཧེད་ཧེད་དེ་ཡང་རྡ་རམ་ས་ལ་ལ་ཡོད་རེད་ལ། ཨ་ནི་ཡང་དེ་བྱས་ན་གཞིས་ཆགས་ཚང་མ་ལ་ཡང་སྨན་རྩིས་ཁང་ཨོ་ཕིས་རེ་རེ་ཡོད་རེད་ལ། ཕྱི་ལོ་1970་ཟླ་བ་6་པའི་ཚེས་11་ཉིན་ལ་རྡ་རམ་ས་ལ་ལ་བོད་སྐད་ཀྱི་དཔེ་མཛོད་ཁང་ཡོད་ར་ལའི་བྷི་རི། འོ་དེ་ཡང་བཙུགས་གནང་བ་རེད་ལ། དེ་ལ་བོད་སྐད་ཀྱི་སྒྲུང་དེབ་མང་ཆེ་བ་ཚང་མ་ཡོད་རེད་ལ། ཕྱི་ལོ་1991་ལོ་ལ་རྡ་རམ་ས་ལ་ལ་ས་རཱ་བོད་ཀྱི་མཐོ་རིམ་སློབ་གྲྭ་ཡོད་ར་ཀོ་ལེཇ། འོ་དེ་དེ་བཙུགས་གནང་བ་རེད་ལ། ཕྱི་ལོ་1962་ཟླ་བ་11་ཚེས་14་ཉིན་ལ་རྒྱ་གར་ལ་བོད་སྐད་ཀྱི་དམག་མི་ཡོད་ར་SFF། Special Frontier Forces དེ་བཙུགས་གནང་བ་རེད་ལ། ཕྱི་ལོ་1967་ལོར་ལ་ཝཱ་ར་ཎ་སི་ལ་བོད་སྐད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཡོད་ར་ཡུ་ནི་ཝར་སི་ཊི། འོ་དེ་བཙུགས་གནང་བ་རེད་ལ། ཕྱི་ལོ་1995་ལོར་ལ་རྡ་རམ་ས་ལ་ལ་ནོར་བུ་གླིང་ག་བོད་ཀྱི་མཐོ་རིམ་སློབ་གྲྭ་ཡོད་ར། འོ་དེ་བཙུགས་གནང་བ་རེད་ལ། ཨོ་ཡ། Thank you, thank you. ཐུགས་རྗེ་གནང་། ཕྱི་ལོ་1999་ལོར་ཟླ་བ་6་པའི་ཚེས་16་ཉིན་ལ་སམ་བྷོ་ཊའི་བོད་སློབ་ཚོགས་པ་དབུ་བརྙེས་གནང་བར་འགོ་བཙུགས་གནང་བར་ཡོད། སྔོན་མ་ང་ཚོ་CST་ཡིན་པ། CST་གི་ཨ་ནི་ད་རྗེས་ལ་ག་ལེ་རེད། CST་གི་CDSA་ཡོད་འོག་ལ་ཡོད་པའི་སློབ་གྲྭ་དེ་ཚང་མ་སམ་བྷོ་ཊ་ལ་རྩིས་སྤྲད་གནང་ར། འོ་འདི་ག་རེ་རྗེས་ལ་རིམ་བཞིན་ག་ལེ་རེད། དབུས་བོད་སློབ་ཚོགས་པ་དེ་ཚོ་CDSA་འོག་ལ་ཡོད་པའི་སློབ་གྲྭ་དེ་ཚོ་ཚང་མ་སམ་བྷོ་ཊ་བོད་སློབ་ཚོགས་པ་ལ་རྩིས་སྤྲད་གནང་བ་རེད། ཨོ་ཡ། Thank you, thank you. ཡ་ཡ། ཨོ། ད་ད། འདི་ན་གོང་ས་མཆོག་གིས་བོད་ཀྱི་ཆབ་སྲིད་ལ་མཛད་འཕྲིན། ད་གོང་ས་མཆོག་གིས་ཆབ་སྲིད་ལ་ད་ལས་ཀ་ཁག་ཁག་བྱས་འོ་འདི་རེད་ར། ཕྱི་ལོ་1959 1960 ཨ་ནི་1965་ལ་གོང་ས་མཆོག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཨིན་སྐད་ཐོག་ནས་ཞུས་ན་United Nations Organization འོ་འདི་ལ་སྙན་ཞུ་ཅིག་ཕུལ་ར། སྙན་ཞུ་དེ་ནང་བོད་རང་དབང་ཡིན་པ་དང་ཨ་ནི་རྒྱ་ནག་གིས་བོད་ལ་བཙན་འཛུལ་བྱེད་རྒྱུ་འོ་འདི་སྙན་ཞུ་ཕུལ་ར། ཡང་སྙན་ཞུ་དེ་ལ་ད་ནུས་པ་ཐོབ་མེད། ད་ནུས་པ་ཐོབ་མེད་ལབ་ན། ཡ་ཞིག་ངས་སུ་ག་ཆེ་ར་མེད། ཨ་ནི་ཕྱི་ལོ་1974ལོ་ལ་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་ནག་གཞུང་མཉམ་དུ་ཐད་ཀར་འབྲེལ་བ་གནང་ཡས་ཀྱི་གྲོས་བསྡུར་ཞིག་རེད། འོ་དེ་ནང་དུ་བོད་ཆོལ་ཁ་གསུམ་གཅིག་ལ་བསྡུས་ནས་ཨ་ནི་རང་སྐྱོང་ལྗོངས་ཤིག་ཐག་ཆོད། ད་རང་སྐྱོང་ལྗོངས་དེ་ལམ་དབུ་མ་ལ། ད་ལམ་དབུ་མ་ལབ་ན་ཕྱིའི་རྒྱལ་ཁབ་མཉམ་འབྲེལ་བ་བྱས་དང་ཨ་ནི་ས་མཚམས་ཚང་མ་སྲུང་སྐྱོབ་བྱས་ཚང་མ་རྒྱ་ནག་གཞུང་རང་གིས་བྱེད་ར། དེ་མིན་ཨ་ནི་བོད་ཆོལ་ཁ་གསུམ་གཅིག་དང་བསྡུས་ནས་ཨ་ནི་འོ་དེ་དོ། བོད་ཀྱི་འཛིན་སྐྱོང་ཚང་མ་དོ་བོད་པ་རང་གིས་བྱེད། ཡ་ཡ། ཕྱི་ལོ་1979ཟླ་བ་3པའི་ཚེས་12ལ་ར་གོང་ས་མཆོག་ཡོད་ར་བཀའ་བཞིན་སྐུའི་གཅེན་པོ་དགེ་ལེགས་དོན་གྲུབ་དང་ནི་ར་རྒྱ་ནག་གི་འགོ་ཁྲིད་ར་ཏེང་ཞའོ་ཕིང་གཉིས་ཡོད་ར་ཐུག་འཕྲད་གནང་རེད་ད་ར། ནི་ཏེང་ཞའོ་ཕིང་གིས་ར་རང་བཙན་མ་ཡིན་པའི་ར་སྐད་ཆ་ག་རེ་བཤད་ན་འགྲིག་གི་རེད་ར། ནི་ལམ་དབུ་མའི་སྲིད་བྱུས་ལ་བརྟེན་ནས་ར་རྒྱ་ནག་མི་མང་དང་ར་འཛམ་གླིང་རྒྱལ་ཁབ་མང་པོ་གིས་ར་རྒྱབ་སྐྱོར་ཐོབ་ཡོད་རེད། ནི་ཕྱི་ལོ་1979ནས་ཕྱི་ལོ་1985བར་ནི་གོང་ས་མཆོག་ར་སྔ་ཕྱི་སྐུ་ཚབ་རིམ་པ་བཞི་ར་བོད་ལ་ཕེབས་ཐུབ་པ་བྱུང་ཡོད་རེད། ནི་དེ་ལ་བརྟེན་ནས་ར་རྒྱ་གར་ནས་ར་དེ་ལ་བརྟེན་ནས་ར་བོད་ནས་ར་རྒྱ་གར་དུ་ར་བུ་ཆུ་སྟོང་ཕྲག་མང་པོ་ཞིག་ནས་ར་བོད་ཀྱི་གང་ཟག་ལ་ར་ཤེས་ཡོན་སློབ་སྦྱོང་གི་གོ་སྐབས་ཡོད་རེད། ནི་ཕ་མ་དང་སྤུན་མཆེད་ཀྱི་ཐུགས་ཁྲལ་བྱེད་གོ་སྐབས་ར། ཨོ་ཡ། Thank you. 1987ཟླ་བ་9པའི་ཚེས་21ཉིན་ལ་གོང་ས་མཆོག་གིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་ཕེབས་ནས། བོད་རྒྱ་ཞི་མོལ་གྱི་འཆར་གཞི་གི་ཞི་བདེའི་འཆར་གཞི་གི་དོན་ཚན་ལྔ་དེ་མི་མང་ལ་ཡོངས་ཁྱབ་སུ་གསལ་བསྒྲགས་གནང་རེད་ལ་ར། དེ་རྗེས་ལ། ཕྱི་ལོ་2001ཟླ་བ་10པའི་ཚེས་14ཉིན་གོང་ས་མཆོག་གིས་ཞི་བདེའི་འཆར་གཞི་དོན་ཚན་ལྔ་དེ་ཡུ་རོབ་ཀྱི་གྲོས་ཚོགས་སི་ཊ་ར་སི་བྷག་ལ་གསུང་བཤད་གནང་རེད་ལ། གྲོས་ཚོགས་འཆར་གཞི་དོན་ཚན་ལྔ་དེ་འདིར། ཨིན་ཇིའི་ཐོག་ནས་དང་བོད་སྐད་ཐོག་ནས། རྗེས་ལ་ཕྱི་ལོ་2001ཟླ་བ་9པ་ལ་བཀའ་བློན་ཁྲི་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་དེ་ལོ་10རིང་ལ་བཞེས་གནང་རེད་ལ་ར། འོ་དེ་དུས་སྐབས་སུ་གོང་ས་མཆོག་ལ་ཡང་ལོ་རྒན་པ་ཅིག་ཡིན་དུས་ན་དང་ཚ་ཡོང་གི་དུས་གོང་ས་མཆོག་ལ་དུས་དེ་སྐབས་སུ་ཕྱེད་བགྲེས་ཡོལ་དུ་བཞུགས་ཡས་ར། ཕྱེད་བགྲེས་ཡོལ་ལབ་ན་ཐུགས་ལྷོད་ལྷོད་ག་ང་ཚོ་ཨིན་ཇི་ང་ཚོ་ཞུས་ན་ནམ་རྒྱུན་དུ་ཞུས་ན་ཨ་རམ་ག་ལ་དེ་དེ་ལ་རེད་ལ། དེ་རྗེས་ལ་2011ཟླ་བ་8པའི་ཚེས་8ཉིན་ལ་གོང་ས་མཆོག་གིས་ཆབ་སྲིད་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་སྲིད་སྐྱོང་དང་པོ་དེ་ལ་བློ་བཟང་སེང་གེ་ལ་ཕུལ་གནང་རེད་ལ། ང་ཚོ་དེ་འོས་འདེམས་བྱས་དེ་རྒྱུ་མཚན་དེ་ག་ཡིན་ལབ་ན་ང་ཚོ་བོད་པ་དེ་བོད་མི་ཚོ་བཙན་བྱོལ་ལ་ཡོད་པ་རྒྱ་གར་ནང་བཙན་བྱོལ་དུ་ཡོད་མཁན་ཚང་མ་ཡང་ཌེ་མོ་ཀྲ་སི་ཞུས་དང་དམངས་གཙོ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་གལ་ཆེན་པོ་ཞིག་རེད། ལགས་སོ། Thank you. བཀྲ་ཤིས་བདེ་ལེགས། དེ་རིང་ངའི་བརྗོད་གཞི་དེ་གོང་ས་མཆོག་གིས་རྩོམ་གནང་བའི་མཛད་རྣམ་དེ་ཚོ་རེད། གོང་ས་མཆོག་གིས་ཕྱི་ལོ་1962ཟླ་8པའི་ཚེས་26ཉིན་ལ་གོང་ས་མཆོག་གིས་ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་ཞེས་ཕྱག་དེབ་ཞིག་རྩོམ་གནང་ཡོད་རེད། 2011ཟླ་12དེ་ཚེས་6ཉིན་གོང་ས་མཆོག་གིས་ཆོས་ལུགས་ལ་མི་བརྟེན་པའི་བཟང་སྤྱོད། Beyond Religion ཞེས་པའི་ཕྱག་དེབ་ཅིག་རྩོམ་གནང་ཡོད་རེད། གོང་ས་མཆོག་གིས་ཕྱི་ལོ་1991ལོར། Freedom in Exile ཞེས་པའི་ཕྱག་དེབ་ཅིག་རྩོམ་གནང་ཡོད་རེད། གོང་ས་མཆོག་གིས་འདི་ལོར་2025ཟླ་3པའི་ཚེས་11ཉིན་གོང་ས་མཆོག་གིས་བོད་དང་བོད་མིའི་མགྲིན་ཚབ། Voice for the Voiceless ཞེས་པའི་ཕྱག་དེབ་ཅིག་རྩོམ་གནང་ཡོད་རེད། གོང་ས་མཆོག་གིས་ཧན་ད་བར་དུ་ཕྱག་དེབ་148རྩོམ་གནང་ཡོད་རེད། ཨོ་ཡ་ཡ། Thank you. གོང་ས་མཆོག་གི་ཐུགས་ཀྱི་དམ་བཅའ་བཞི་དེ་རེད། ངའི་ཊོ་པིག་དེ། དང་པོ་དེ་ག་ལབ་ན་ཡ་འགྲོ་བ་མིའི་བཟང་སྤྱོད་གོང་མཐོར་འཕེལ་ཐབས་བྱེད་རྒྱུ་རེད། ང་ཚོ་ཡ་ང་ཚང་མ་ཡ་མི་གཅིག་ར་མི་གཅིག་ཡིན་པའི་ཆ་ནས་ཡ་བཟང་སྤྱོད་དེ་ཡག་རུ་ཡག་རུ་བཏང་དགོས་རེད་ལབ་གོང་ས་མཆོག་གིས་གསུངས་རེད་ཡ། ཡ་འདི་བྱིས་ལབ་རེད་མཉམ་དུ། ཡ་གཉིས་པ་དེ་ག་ལབ་ན་ཡ་དེ་ཆོས་ལུགས་ཕན་ཚུན་དབར་མཐུན་སྒྲིལ་གོང་མཐོར་འཕེལ་ཐབས་བྱེད་རྒྱུ་རེད། ང་ཚོ་ཚང་མ་ཡ་ང་ཚང་མ་ཡ་མི་གཅིག་ཡིན་པའི་ཙང་ནས་ཡ་ཆོས་ལུགས་ལོགས་ཀ་ལོགས་ཀ་ཡོད་ར། ལོགས་ཀ་ལོགས་ཀ་ཡོད་པའི་ཙང་ནས་ཡ་ང་ཚོ་ཚང་མ་ཡ་མཉམ་རུབ་བྱས་བསྡད་དགོས་རེད་ལབ་རེད་ཡ། ཡ་ངོ་འདི་ཡ་བྱེད་དགོས་རེད་ལབ་མཉམ་དུ་ཡག་རུ་བཏང་དགོས་རེད་ལབ། གསུམ་པ་དེ་ག་ལབ་ན་ཡ་བོད་ཀྱི་སྐད་ཡིག་དང་རིག་གཞུང་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་རེད། ང་ཚོ་ཚང་མ་ཡ་བོད་པ་བོད་མི་ཞིག་ཡིན་པའི་ཙང་ནས་ཡ་བོད་ཀྱི་སྐད་ཡིག་དང་རིག་གཞུང་བྱས་དེ་ཚོ་ཚང་མ་ཡ་ཡག་པོ་བྱས་ནས་ཡ་ཡག་པོ་ཡག་རུ་བཏང་དགོས་རེད་ལབ་རེད། མཉམ་དུ་ཡ་ཁོར་ཡུག་སྲུང་སྐྱོབ་བྱེད་དགོས་རེད་ལབ་རེད། བཞི་པ། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བྱེད་རྒྱུ་རེད་ཡ། ང་ཚོ་ཚང་མ་ཡ་རྒྱ་གར་ལ་བསྡད་ཡོད་ར་མཉམ་དུ་འོ་འདི་དེ་འདྲ་ཡ་ང་ཚང་རྒྱ་གར་གྱི་གནའ་བོའི་རིག་གཞུང་ཡ་འོ་ཚང་མ་བསྐྱར་གསོ་བྱེད་དགོས་རེད་ལབ་རེད། ཡ་ཡ་དེ། Good. འགྲེལ་བཤད་ཡག་པོ་རྒྱབ་རོགས། འདི་ག་ནོ། ང་ཚོའི་འགོ་བརྗོད་དེ་ག་རེ་ལབ་ན་གོང་ས་མཆོག་གི་འཛམ་གླིང་རྒྱལ་སྤྱིའི་མཛད་འཕྲིན། ཨ་ནི་ཕྱི་ལོ་1954ཟླ་བ་ལྔ་པའི་ཚེས་1ལ་གོང་ས་མཆོག་ཁོང་དུས་འཁོར་དབང་ཆེན་དང་པོ་ཡ་བོད་ཀྱི་རྒྱལ་ས་ལྷ་ས་ནོར་བུ་གླིང་ག་ལ་གནང་རེད་ར། ཨ་ནི་དེ་རིང་2017ཕྱི་ཟླ་དང་པོའི་ཚེས་5ལ་དུས་འཁོར་དབང་ཆེན་ཐེངས་34འདི་རྒྱ་གར་གྱི་རྡོ་རྗེ་གདན་ལ་སྩལ་གནང་རེད། ཨ་ནི་ད་ལྟ་བར་དུ་དུས་འཁོར་དབང་ཆེན་ཐེངས་34ཡོད་རེད། མཉམ་དུ་གོང་ས་མཆོག་ཁོང་རྒྱ་གར་དང་འཛམ་གླིང་གང་ས་ལ་ལན་གྲངས་མང་པོ་ཕེབས་ནས་བྱམས་བརྩེའི་སྐོར་ལ་གོ་རྟོགས་མང་པོ་སྤེལ་གནང་རེད། ཨ་ནི་ཕྱི་ལོ་1998ཟླ་བ་བཞི་པའི་ཚེས་5ལ་གོང་ས་མཆོག་ཁོང་ཨེ་མོ་རི་མཐོ་སློབ་དང་འཛིན་མཉམ་དུ་ཡ། དེ་ག་ཆོས་ལུགས་ལ་མ་བརྟེན་བཟང་སྤྱོད་དང་སཱི་ཤེས་ཡོན་ནི་ཚོ་དབུ་འཛུགས་གནང་རེད། མཉམ་དུ་དེ་ག་རེ་བྱམས་བརྩེའི་སྐོར་ལ་གོ་རྟོགས་མང་པོ་སྤེལ་གནང་རེད། ཕྱི་ལོ་1989ལོར་སྤྱི་ཟླ་12ཚེས་10ཉིན་ལ་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་རེད། ཨ་ནི་དེ་ཕྱི་ལོ་2007སྤྱི་ཟླ་10ཚེས་17ཉིན་ལ་གོང་ས་མཆོག་ལ་ཨ་རིའི་གསེར་གྱི་གཟེངས་རྟགས་ཕུལ་རེད། ཨ་རིའི་གསེར་གྱི་གཟེངས་རྟགས། ད་ལྟ་2007ནང་ད་ལྟ་བར་དུ་གོང་ས་མཆོག་ལ་གཟེངས་རྟགས་150ལས་མང་བ་བཞེས། ཨ་ནི་དེ་བཞིན་ལ་ཡོ། ང་ཚོ་བོད་པ་མང་ཤོས་ཕྱིའི་རྒྱལ་ཁབ་ལ་དོ་ག་ཅི་འདྲ་ལབ་ན་ཡོ། ཕྱིའི་རྒྱལ་ཁབ་དེ་ཚོ་ཁོ་ཚོ་ཡོ་ཡི་གེ་སྦྱང་ཡ་དང་ཨ་འདི་རུ་གོ་སྐབས་རག་ར་ཁོ་ཚོ་ཕྱིའི་རྒྱལ་ཁབ་ལ་བཏང་རེད་ཡོ། ད་ཕྱིའི་རྒྱལ་ཁབ་དང་པོ་སྐྱབས་བཅོལ་གནང་མཁན་སུ་རེད་ལབ་ན་ཡོ། དེ་སུའུ་ཙི་ལན་གཞུང་ཆགས་བསྡད་ཡོད་ཡོ། ཕྱི་ལོ་1963ལ་ཡོ་སུའུ་ཙི་ལན་གཞུང་གིས་ཡོ་བོད་མི་1000ཙམ་སྐྱབས་བཅོལ་གནང་བ་རེད། དེ་རྗེས་ཡོ་ཕྱི་ལོ་1992ལོར་ཨ་མི་རི་ཀ་གཞུང་གིས་བོད་མི་1000ཙམ་སྐྱབས་བཅོལ་གནང་བ་རེད། དེ་རྗེས་ཕྱི་ལོ་2013ལོར་ཁེ་ན་ཌ་གཞུང་གིས་བོད་མི་1000ཙམ་སྐྱབས་བཅོལ་གནང་བ་རེད། ཕྱིའི་རྒྱལ་ཁབ་འདྲ་མིན་ཡོ་25ལ་ཡོ་གཟན་ཆུང་སློབ་གྲྭ་ལབ་ཅིག་བཙུགས་ཡོད། གཟན་ཆུང་སློབ་གྲྭ་དེ་ལ་ཡོ་བོད་ཡིག་དང་བོད་པའི་ཆོས་དང་རིག་གཞུང་དང་འདི་ལ་བསླབ་སྐོར་ཡོ། ཨ་ནི་ཡོ་གཟན་ཆུང་སློབ་གྲྭ་དེ་ལ་ཡོ་སློབ་གྲྭ་90ཙམ་བཙུགས་ཡོད། ཕྱིའི་རྒྱལ་ཁབ་25ནང་ལ། ད་དེ་ཚང་མ་ཡོ་བཙུགས་པ་དང་སྐྱབས་བཅོལ་གནང་བ་དང་ཚང་མ་བཀའ་དྲིན་ཡོ་གོང་ས་མཆོག་རེད། ཨོ་ཡ་ད་འདི་ག་རེ་འདི་ག་རེ། ཁྱི་རོ། ཨ་མ་ལོ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་གྲགས་པ་རེད། དེ་རིང་ང་ཚོ་གོང་ས་མཆོག་ངོས་འཛིན་ག་འདྲ་བྱེད་པ་དོན་ཡིན། བུ། ཁྱོད་རང་ག་ཅིག་དེ་ཚོ། བུ་ཁྱོད་རང་ག་ཅིག་དེ་ཚོ་ངའི་ནང་ནས་ཆེད་མངགས་ག་ཡི་རེད། དཔེ་ཡག་པོ་བུ། ཏག་ཏག་ཅིག་སོ་བུ། བུ་ད་དེ་འདྲ་མ་རུ་དེ་ཚོ་ངའི་ནང་ཁྱོད་ཅིག་ག་ཡི་རེད། འདི་ངའི་རེད། འདི་ངའི་རེད། ད་བུ་དེ་ཚོ་ནང་ནས་ཁྱོད་ཀྱི་འཁར་རྒྱུག་དེ་ཚོ་ངའི་ནང་ནས་ཁྱོད་ག་ཅིག་ག་ཡི་རེད། འདི་ངའི་རེད། འདི་ངའི་རེད། 14པ་ཆེན་པོ། རྙེད་སོང་། སྐུ་མདུན། ཐུགས་རྗེ་གནང་། ཨོ་ཡ་དཔེ་མི་སྲིད་ཡག་པོ་ད། འོ་དེ་བོད་ཀྱི་ད་ཁ་ལག་ཡོད་ར་ཡོད་ན་མེད་ན་དེ་རེད་ར། ཨ་ནི་ད་པ་ནང་ལ་ག་ག་བླུགས་ལ་ད་དང་པོ་ཉིད་ལ་པགས་ཀོ་བླུགས་པགས་ཀོ། པགས་ཀོ་བླུགས་རེད་ར། ཨ་ནི་པགས་ཀོ་ལ་ད་ང་ཚོ་པགས་བཟོས་བྱེད་དོ་ཇ་དང་ཆང་ཨ་ནི་ཆུ་དེ་ཚོ་ད་འོ་དེ་བླུགས་རེད་ར། ཨ་ནི་དང་པོ་པགས་ཀོ་དེ་བླུགས། ཨ་ཅེ་ལ་མར་བླུགས་མར། མར་བླུགས་ནས་ཨ་ནི་ང་ཚོ་རྩམ་པ། རྩམ་པ་བླུགས་རྩམ་པ། རྩམ་པ་བླུགས་ཚར་ར། ཨ་ནི་རྩམ་པ་བླུགས་ཚར་ནས་ཨ་ནི་ང་ཚོ་འདི་བླུགས། ཆུ་ཞིབ་ཆུ་ཞིབ་ཆུ་ཞིབ། ཆུ་ཞིབ་ཞིབ་ཡོད་ར། ཆུ་ཞིབ་རེད་ར། ཆུ་ཞིབ་བླུགས་ཚར་ནས་ཨ་ནི་ང་ཚོ་ཅི་ནི་ཅི་ནི་བྱེ་མ་ག་ར་བྱེ་མ་ག་ར། བྱེ་མ་ག་ར་བྱས། ཨ་ནི་ད་འདི་ར་ང་ཚོ་འདི་རེད། ཐུད་ཐུད། ང་ཚོ་བོད་ལ་ར་གནམ་གཤིས་གྲང་མོ་སྐབས་སུ་ར། ཐུད་ཟ་ན་ད་ཤུགས་ཀྱིས་ར་བོད་ལ་གནམ་གཤིས་གྲང་མོ་ར་ཤུགས་ཀྱིས་རེད། ཨ་ནི་ད་ང་ཚོ་བཟོས་དུས། ང་ཚོ་ད་པ་ད་རྩམ་པ་དེ་བླུགས་ར། རྩམ་པ་དེ་ཚོ་བྱ་ལ་ར་ད་ཁྱེར་བ་བྱུག་ར་བྱེད་པ་ཨ་ནི་ཡུང་བ་ར། ཨ་ནི་ཅི་ཅི་ག་ར་ཨ་ནི་ཚོ་ཚིག་འགོ་ཚུགས་ར། ཨ་ཚིག་ནས་ཨ་ནི་པ་གི་བཟོ་ལྟ་ཞིག་ད། འོ་དེ་ལ་ར་མཛུབ་གུ་ལྔ་ཡོད་ར། མཛུབ་གུ་ལྔ་ཡོད་ར། མཛུབ་གུ་ལྔ་དེ་པ་ཅན་ཡོད་རེད། མཛུབ་གུ་ལྔ་པ་ཅན་ནས་ཨ་ནི་ཡོད་ར་གང་གི་ཟས་ཡོད་པ་འོ་དེ་ཚོ་ཡོད་པ་འོ་དེ། ཨ་ནི་སོ་སོ་པ་བཟོ་ལྟ་སོ་སོ་ཁ་ལ་ད་ཆེ་ཆུང་པ་ཡོད་ཟས་ཡོད་རེད་ར། ཨ་ནི་འདི་ང་ཚོ་པགས་པ་རེད། པགས་པ། པགས་པ་ལ་ན་ང་ཚོ་དཔེ་ཆ་བྱས་ན་ང་ཚོ་བག་ལེབ་ཡོད་ར། བག་ལེབ་མཉམ་ལ་ད་ཚེ་གཅིག་ད་དགོས་ཡོད་ཤོད་ར་ཟས་ལ། ཨ་ནི་པ་མཉམ་ལ་འདི་ཟས་རེད། འདི་ལ་པགས་པ་ལོ་རེད། ཨ་ནི་འདི་ཤ་སྐམ་པོ་ཤ་སྐམ་པོ། ཝའོ། ཤ་སྐམ་པོ་རེད། ཨ་ནི་ད་ང་ཚོ་སི་པི་འདི་སི་པི་རེད་ར། སི་པི་འདི་མ་འདུ་རེད་ར། ཨ་ནི་སི་པི་མ་འདུ་མཉམ་དུ་ང་ཚོ་འདུག་སེ་བརྐོས་ནས་ཟས་ཡོད། ཨ་ནི་ད་ང་ཚོ་པ་བཟོས་དུས་རས་དཀར་པོ་བྱོས་བོད་ལ་བོད་རས་དཀར་པོ་འོ་འདུག་བྱོས་ར། ཨ་ནི་དེ་ལ་གཙོ་བོ་ཚང་མ་བབ་བྱེད་ར། ཨ་ནི་ཕྱོགས་བཞི་ནས་དེ་རེ་རེ་བཅུམ། ཨ་ནི་ཞུ་ལ་འདོད་གཏོང་གི་རེད། ཨ་ནི་བོད་ལ་ད་ཟ་ཚོ་ར། ཨ་ནི། ནི་ད་བོད་ལ་མང་པོ་བཅོལ་གི་ད་འདི་སྒོག་པོ་ལ་ཨ་ནི་འདི་མང་པོ་བཅོལ་གི་པ་ར། ཨ་ནི་ང་ཚོ་ཁ་ཅིག་ལ་ད་འདི་ད་ཅི་རེ་ཡོད་ད་ཅི་རེ་ད་གི་རེད། ཨ་ནི་ད་བོད་ཀྱི་ད་ཁ་ལག་ཡོད་ན་མེད་ན་འདི་པ་རེད། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། Thank you. ང་ཚོ་ད་ཕོ་གསར་གསུམ་གྱི་འགྲེལ་བཤད་རྒྱག་གི་རེད། ཡ་ད་ཕོ་གསར་གསུམ་དེ། ང་ཚོ་དེ་རིང་འགྲེལ་བཤད་ག་སྐོར་རྒྱག་ན་བོད་ཀྱི་རྒྱུག་ཆུ་གཙོ་བོ་དེ་ཚོ་འགྲེལ་བཤད་རྒྱག་རེད། ནི་དང་ཤོས་དེ་ག་རེ་ན་ཨིན་ཌས་རི་ཝར་དེ། ཨིན་ཌས་རི་ཝར་དེ་བོད་ལ་ག་ལབ་རེད་ན་སེང་གེ་ཁ་འབབ་ལབ། ནི་བོད་ཀྱི་ཝེསྟ་སའིཌ་ནས་སི་ཊར་ཊི་བྱས། ཨ་ནི་རྒྱ་གར་གྱི་ཀ་ཤི་མིར་ནས་འགྲོ་རེད། ཀ་ཤི་མིར་ནས་འགྲོ། ཨ་ནི་འགྲོ་ནས་བ་པ་ཀི་སི་ཐན། པ་ཀི་སི་ཐན་ལ་པ་ཀི་སི་ཐན་གྱི་ཀེ་པི་ཊལ་ཀ་ར་ཅི་ཡོད་ར། ཀ་ར་ཅི་འགྲམ་ནས་ཨ་ནི་རྒྱུག་ཆུ་འདི་ནང་འགྲོ་རེད། ཨ་རེ་བི་ཡན་མཚོ་ནང་འགྲོ་རེད། ཨ་ལེ། ད་འགྲོ་ནས་སུ་ཏི་ལེཇ། སུ་ཏི་ལེཇ་དེ་བོད་ལ་ག་ལབ་རེད་ན་གླང་ཆེན་ཁ་འབབ་ལབ། ད་སུ་ཏི་ལེཇ་དེ་རྒྱ་གར་གྱི་པན་ཇབ་ནས་འགྲོ། ཨ་ནི་པ་ཀི་སི་ཐན་ལ་ར་ཨིན་ཌས་དང་སུ་ཏི་ལེཇ་ཞིག་གཉིས་ཆ་མཐུན་གྱི་རེད། སུ་ཏི་ལེཇ་དེ་ཨིན་ཌས་མཉམ་པོ་ར་ད་མཐུན་འགྲོ། ཨ་ནི་ཁོང་ཚོ་གཉིས་དེ་ཞིག་ར་ཨ་རེ་བི་ཡན་སི་འགྲོ། ད་དེ་འགྲོ་ནས་བྲ་མ་པུ་ཏྲ། བྲ་མ་པུ་ཏྲ་དེ་ལ་ག་ལབ་རེད་ན་རྟ་མཆོག་ཁ་འབབ། ཡང་མིན་ན་ཡར་ཀླུང་གཙང་པོ་ལབ་ན་རེད། ཁོང་ཚོ་ཨ་ད་ངས་རྒྱུག་ཆུ་འགྲེལ་བཤད་རྒྱག་གི་ཚང་མ་ཡོད་ར། ཝན་ལབ་རེད་ན་མའུན་ཀེ་ལ་ཤ་ཞིག་རེན་ཇི་ཡོད་ར། ཨ་ལེ། གླེ་ཤར་དང་ཚོ་འོ་དེ་ཚོ་ལབ་རེད། ཨ་ནི་བྲ་མ་པུ་ཏྲ་དེ་ཡོད་ར། བོད་ཀྱི་ནང་མང་པོ་ཞིག་འགྲོ་ཡོད་ལ། མང་པོ་ཞིག་འགྲོ། ཨ་ནི་འགྲོ་ནས་དེ་ནི་མ་ཨེ་འདྲའི་བེན་ཌི་ཤར་ཡོད་ལ། འགུལ་སྐྱོད་རུ་ཤར་ཡོད་ལ། དེ་ས་ཆ་དེ་ལ་ག་ལབ་རེད་ན་གྷི་རེཊ་བེན་ཌི་ལབ་རེད། གྷི་རེཊ་བེན་ཌི། གྷི་རེཊ་བེན་ཌི་འདི་ལ་སེམས་ཅན་ཡོད་ར། སྣ་ཁ་མང་པོ་ཞིག་ཡོད། རེཌ་པན་ཌ་དང་ཨ་ནི་ཝན་ཧོན་རའི་ནོ་ཡོད་ར། རའི་ནོ། འོ་འདི་རུ་ད་སེམས་ཅན་མང་པོ་ཡོད་རེད། ཨ་ནི་རྩི་ཤིང་ང་ཅིག་སྣ་ཚོགས་ཡོད་མང་པོ་ཡོད། ད་ཅའི་ན་ག་རྩི་ག་དུ་ར་ན་ཁོ་ཚོ་ཌེམ་ཡོད་ར། འཛམ་གླིང་ནང་ཆེ་ཤོས་ཅིག་ཡོད་ར། གྷི་རེཊ་བེན་ཌི་ས་ཆ་དེ་མར་རྒྱག་འོ་བསམ་དེ་ཁོ་ཚོ། ད་ཅའི་ན་ཡོད་ར། ཌེམ་མང་པོ་མང་པོ་ཞིག་རྒྱག་ར། ཁོ་ཚོ་ཧའི་ཌྲོ་ཨི་ལེག་ཊྲིག་པ་ཝར་ཡོད་ར། འོ་འདི་སའི་རྩི་ག་དུ། ཨོ་ཡ། ངས་ཅིག་འདྲི་ཤེས་ཀྱི་དེ་ག་ལ་མེད་པ། སལ་ཝན་ལབ་དེ་རེད། ཨ་འོ་འདི་བོད་སྐད་དུ་ག་ལབ་ན་རྒྱལ་མོ་རྔུལ་ཆུ་ལབ་ར། ཨ་འོ་འདི་ཆུ་དེ་ཨན་ཌ་མན་སི་ལ་འགྲོ། ཨན་ཌ་མན་སི་ལ་མ་འགྲོ་མཁན་ལ་འོ་འདི་ལུང་པ་ཧོ་ཧོ་འགྲོ་ལ་ན་ཡོད། ཅའི་ན། མྱན་མར། ཝེཊ་ནམ་ལ་འགྲོ། ཨ་འདི་ག་རེ། ཆུ་དེ་ཀི་ལོ་མི་ཊར་ག་ཚོད་ལ་ན་ཡོད། 3289 ཡོད་ར། ཨ་ནི་གཉིས་པ་དེ་ག་ལབ་ན་མེ་གོང་ལབ་དེ། མེ་གོང་ལ་བོད་སྐད་དུ་ག་ལབ་ན་རྫ་ཆུ་ལབ་ར། ཨ་ནི་འོ་འདི་ལུང་པ་ཧོ་ཧོ་འགྲོ་ར་ན། ཅའི་ན། མྱན་མར། ཐའི་ལེན། ཀམ་བོ་ཌི་ཡ། ཝེཊ་ནམ། ལ་ཨོས། འོ་འདི་ས་ཆ་ལ་ལུང་པ་དེ་འགྲོ་ར། ཨ་ནི་འོ་འདི་ཆུ་དེ་ཀི་ལོ་མི་ཊར་ག་ཚོད་ན་1200ཙམ་ཟེར་ར། ཨ་ནི་འོ་འདི་ཆུ་དེ་ལ་ཉ་ཡོད། ཉ་སྣ་མ་འདྲ་600ཟེར་སི་པི་ཤིས་ཡོད་ཉ་ཅིག་ཨ་ནི་འོ་འདི་ག་རེ། ཉ་འདི་ཚོ་གནོད་ཅིག་སྐྱེལ་བ། འོ་འདི་གནོད་ག་སྐྱེལ་བ་ལབ་ན་ཡོད། ཁོ་ཚོ་པ་ལ་སི་ཊིག་པོ་ལུ་ཤན་གྱིས་ཁོ་ཚོ་གནོད་ཅིག་སྐྱེལ་བ་ར། ཨ་ནི་རྫ་ཆུ་ལ་ཡོད་ད་ལྟ་བར་དུ་ཌེམ་ག་ཚོད་བཟོས་ཡོད་ལབ་ན་1055བཟོས། ཨ་ནི་རྒྱལ་མོ་རྔུལ་ཆུ་ལ་ག་ཚོད་བཟོས་ཡོད་ན་14བཟོས། ཨོ། ཨ་ཡ་ཐུགས་རྗེ་ཆེ། ངས་ཅིག་དེ་གཙང་པོ་དེ་མིང་འབྲི་ཆུ་རེད། འབྲི་ཆུ་ལ་ཡང་ཙེ་རི་ཝར་ཡང་ལབ་རེད། འབྲི་ཆུ་དེ་ད་རིང་ལོས་6300ཙམ་ཡོད་རེད། ཀི་ལོ་མི་ཊར་6300ཙམ། ཨ་ནི་དེ་ཡུ་རོབ་དང་ཨེ་ཤི་ཡ་ནང་ལ་ཆེ་ཤོས་རེད་དེ། འབྲི་ཆུ་ལབ་དེ་ཆུ་དེ། ཨ་ནི་འཛམ་གླིང་ནང་ལ་ཆེ་ཤོས་གསུམ་པ་ནང་ཁེལ་གོ་དེ་འབྲི་ཆུ་ལབ་དེ། འབྲི་ཆུ་དེ་ཕི་རེཤ་ཝ་ཊར་དཔེ་མང་པོ་སྤྲད་གོ། མི་མི་ལི་ཡན་400ལ་ཁོ་ཡི་ཕན་ཐོགས་གོ་འབྲི་ཆུ་དེ། ཨ་ནི་འབྲི་ཆུ་དེ་བོད་ནང་ལ་River of the Female Yak ལབ་གོ། ཁོ་ཕན་ཐོགས་པོ་ཡོད་ཙང་ཁོ་ལ་River of the Female Yak ལབ་གོ་རེད། ཨ་ནི་ཁོ་ཨ་ད་བར་དུ་ད་རྒྱ་ནག་གིས་ཁོ་ལ་ཌེམ་བདུན་དུ་དགུ་རྒྱག་ཚར། ད་འདི་པི་ལེ་ནིང་15རྒྱག་ཅིག་འདི་བྱེད་གོ། པི་ལེ་ནིང་བྱེད་གོ་རེད། ཨ་ནི་གཞན་པ་འདི་རྨ་ཆུ་རེད། རྨ་ཆུ། རྨ་ཆུ་འདི་བོད་ནང་ལ་ཌེམ་མང་ཤོས་རྒྱག་མཁན་གཙང་པོ་འདི། བོད་ཁོ་རང་ནང་ལ་ཡང་ཌེམ་མང་ཤོས་རྒྱག་མཁན་གཙང་པོ་འདི་རྨ་ཆུ་རེད། རྨ་ཆུ་འདི་རྨ་ཆུ་ནང་ལ་ཌེམ་དང་ཤོས་རྒྱ་ནག་གིས་ག་རྒྱག་ལབ་ན། ལོང་རྒྱ་ཙི་ཡ་ལ་ཌེམ་དང་པོ་ཞིག་རྒྱག་རེད། ཕྱི་ལོ་1976ལ་རྒྱག་རེད་ཁོང་གིས། ཁོ་ཡིས། ཨ་ནི་ཁོ་གི་འོ་དེ་ཧའིཊ་འདི་ག་ཚོད་ཡོད་ལབ་ན་178ཡོད་རེད་མི་ཊར། ཨ་དེ་ཌེམ་འདི་བོད་པ་ལ་གནོད་ག་སྐྱེལ་ལབ་ན། ད་ང་ཚོ་དེ་ཆུ་འགྲམ་ལ་གནས་མཁན་བོད་པ་དེ་ཚོ་ཡོད་ར། འབྲོག་པ་དང་དེ་ཚོ་མང་པོ་ཡོད་ར། དེ་ཚོ་ད་ས་ཆ་སྤོ་དགོས་བྱུང་གཞན་པ་ལ། ཨ་ནི་ས་ཆ་སྤོ་དགོས་བྱུང་དུས་ཁོང་ཚོ་ད་རྒྱ་ནག་གི་སྤི་ཏི་ ཨ་ནི་ཁོ་ཚོ་བསྡད་ས་མ་རག་དུས་ཡོ། ཁོ་ཚོ་ལ་བོད་པ་དེ་ཚོ་ལ་གྱོང་དཔེ་རག་དུས། ཨ་ནི་རྒྱ་ནག་ལ་ཁེ་བཟང་རག་ཡོད་ན་བོད་པ་མི་དེ་ལ་གྱོང་དཔེ་རག་སོང་། འོ་ཅི་ཌེམ་དེ་ཚོ་གནོད་སྐྱོན་དཔེ་བྱུང་དགོས་སོང་། ཁོང་ཚོ་ཕི་རེཤ་ཝ་ཊར་མང་པོ་སྤྲད་དགོས་རེད་ཡ། ད་འདི་སོང་ཙང་ད་ང་ཚོ་དེ་རི་ཝར་དེ་ཚོ་ད་བོད་ཀྱི་གཙང་པོ་དེ་ཚོ་གལ་ཆེ་བོ་ཡིན་པ་དེ་འདི་ཧ་གོ་སོང་། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། Thank you. Yes, Deki Tsering, mother of compassion. ང་ག་རེ་ཤེས་ག་ལབ་ན་ད་བསོད་ནམས་མཚོ་མོ་ཡོད་ར། བསོད་ནམས་མཚོ་མོ། མིང་གཞན་པ་མཚན་གཞན་པ་བདེ་སྐྱིད་ཚེ་རིང་ར། མོ་རང་ག་པར་འཁྲུངས་རེད་ཟེར་ན་ད། ག་རེ་བོད་ཀྱི་ཡུལ་གསུམ་ནས་ཨ་མདོ་ནང་དུ་སྟག་ཚང་གཞིས་ཆགས་ཡོད་ར། དེའི་ནང་ཆུ་ཁ་ཟེར་བའི་གྲོང་སྡེ་ཡོད་ར་ད། ཕེ་ལ་ད་ཕྱི་ལོ་1901་ཟླ་བ་3་པ་ནང་འཁྲུངས་མོ་རང་། ད་མོ་རང་ཡབ་ཀྱི་མཚན་ལ་ད་བཀྲ་ཤིས་དོན་གྲུབ་རེད་ད། ཡུམ་གྱི་མཚན་ལ་སྒྲོལ་མ་དབྱངས་འཛོམས། ད་མོ་རང་ནང་མི་ག་ནས་ཞིག་ཡོད་ལབ་ན་ད། ཨ་རེ་ཞིང་ལས་བྱེད་པའི་ནང་མི་ཞིག་ཡོད་ད། ད་ནང་མི་ཕྱུག་པོ་མ་ཡིན་ན་ད་གུས་ཞབས་ཡོད་པའི་ནང་མི་ཞིག་ཡོད་ད། ཨ་ནི་མོ་ཨ་རེ་ལོ་6་ཡིན་དུས་སྐབས་ད་མོའི་སྤོ་བོ་ས་ཆ་ཞིག་ཉོས་པ་རེད་ད། ས་ཆ་ཉོ་གི་དེ་ལ་ཨ་རེ་མོ་རང་པཱ་ལགས་མ་གཉིས་གནས་སྤོས་པ་རེད། ས་ཆ་དེ་མིང་ལ་རྒྱ་ཧུ་རེད་ད། ཨ་ནི་མོ་རང་མི་ཚེ་ཆུ་ཁ་ནང་དུ་ཉམ་ཆུང་ཞིག་འགྲོ་རེད་ད། ག་ནས་ལབ་ན་ད་མོ་ཨ་རེ་ཞིང་ཁ་ལས་ཀ་ཡིན་ན་ཞིང་ལས་བྱེད་ཡ་འགྲོ་རེད། ཨ་ནི་སེམས་ཅན་ནད་པ་ཆགས་ཡིན་ན་སེམས་ཅན་རོགས་པ་བྱེད་ཡ་འགྲོ་རེད། ནང་ལ་ལས་ཀ་ཡིན་ན་ཨ་ནི་ཕ་མ་ཚོ་ནང་ལ་ལས་ཀ་བྱེད་ཡ་རོགས་པ་བྱེད། ཟེར་ན། ལགས་སོ་ཐུགས་རྗེ་ཆེ། ག་དུས་ན་ལ། ག་དུས་ན་ལ། བཀྲ་ཤིས་བདེ་ལེགས། ཨ་ནི། ལྷ་མོ་དོན་གྲུབ་གོང་ས་སྐུ་ཕྲེང་14་པ་ཡིན་པ་ངོས་འཛིན་བྱེད་དུས་ད་ནང་མི་ཚང་མ་ཨ་མདོ་ནས་ལྷ་ས་ལ་ཕེབས་དགོས་ཐུག་ཡོད་ད་ར། ཨ་ནི་ཡུམ་བདེ་སྐྱིད་ཚེ་རིང་ཨ་མདོ་ནས་ལྷ་ས་ལ་ཕེབས་དུས་སྒང་པ་ལ་ལམ་ཁ་ལ་དཀའ་ངལ་མང་པོ་འཕྲད་ཡོད། འོ་དེ་གང་ལབ་ན་ད་ལམ་ཁ་དཀྱིལ་མ་བར་ལ་རི་བརྒལ་ནས་འགྲོ་དགོས་ཡོད་ཨ། ད་ཨ་ནི་གནམ་གཤིས་ཡག་པོ་མེད་པ་དེ་རེད། ཨ་ནི་ཡུམ་བདེ་སྐྱིད་ཚེ་རིང་དང་ཁོང་ཚོ་ཁོང་རྣམས་ད་སྤྱི་ལོ་1939་གི་སྤྱི་ཟླ་6་པའི་ཚེས་3་ལ་ཁོང་ཚོ་ལྷ་ས་ལ་ཕེབས་པའི་འགོ་བཙུགས་རེད། ཨ་ནི་སྤྱི་ལོ་1939་སྤྱི་ཟླ་10་པའི་ཚེས་8་ལ་ཁོང་ཚོ་ལྷ་ས་ལ་འབྱོར་བ་རེད། ད་ཁོང་རྣམས་ཨ་མདོ་ནས་ལྷ་ས་ལ་སླེབས་པ་ལ་ཟླ་བ་3་འགོར་ཡོད། ད་ཡུམ་བདེ་སྐྱིད་ཚེ་རིང་ལྷ་ས་ཐེངས་དང་པོ་མཐོང་དུས་སྒང་པ་ལ་ད་ཡུམ་གྱིས་ག་དོ་སྣང་བྱུང་ལབ་ན། ལྷ་ས་ལ་དགོན་པ་མང་པོ་ཡོད་པ་དང་ཨ་ནི་སྐུ་དྲག་བཞུགས་ས་ཡང་ཡོད་ད་ར། ཨ་ནི་ལྷ་སའི་རིག་གཞུང་དང་ཁ་ལག་དང་གྱོན་ཆས་དེ་ཚོ་ཨ་མདོ་ནས་ཁག་ཁག་ཡིན་དུས་སྒང་པ་ལ་ཨ་ནི་ཡུམ་གྱིས་རིམ་བཞིན་གོམས་པ་བྱས་ཡོད་ད་ར། ཨ་ནི་ལྷ་ས་ལ་ནང་ལས་ཀ་བྱེད་མཁན་དེ་ཚོ་ལ་ཡང་སྐད་དང་སྨན་གསུང་གི་རེད་ར། ཡིན་ན་ཡང་ཡུམ་བདེ་སྐྱིད་ཚེ་རིང་གིས་ཡང་ནང་ལས་ཀ་བྱེད་མཁན་དང་གཡོག་པོ་གཡོག་མོ་དེ་ཚོ་ལ་སྐད་དང་སྨན་མ་གསུངས་ནས་རང་སོ་སོའི་མིང་འབོད་ཀྱི་ཡོད་ར། ད་སྔོན་མ་ཨ་མདོ་ལ་ཡུམ་ཞིང་པ་ཞིག་ཡིན་དུས་སྒང་པ་ལ་ད་དེ་ནས་ཧ་ད་ལྷ་ས་ལ་ཡུམ་བདེ་སྐྱིད་ཚེ་རིང་སྤྱི་ཚོགས་ནང་གོ་གནས་མཐོ་བོ་ཅིག་ཆགས་ཀྱང་ཡུམ་གྱིས་རང་ཉིད་ཀྱི་ཉམ་ཆུང་གི་གཤིས་ཀ་དེ་མ་བརླག་ནས་ཨ་ནི་གོམས་པ་མེད་པར་ནང་གི་གཡོག་པོ་དང་གཡོག་མོ་དང་ད་ལས་ཀ་བྱེད་མཁན་དེ་ཚོ་གི་མཉམ་དུ་ལས་ཀ་བྱས་པ་དང་ཨ་ནི་མ་ཤེས་མཁན་དེ་ཚོ་ལ་མཉམ་དུ་བྱམས་བརྩེའི་ངང་ལ་ལས་ཀ་སློབ་དགོས་ཡོད། ཐུགས་རྗེ་གནང་། ཨོ་ཡ། Thank you. དེ་ཞིག་རེད། ངེད་ཀྱི་བརྗོད་གཞི་དེ་ཡང་རྒྱ་ནག་གིས་བོད་ལ་བཙན་འཛུལ་བྱེད་རོགས་ཟེར་རེད་ད་ཡ། ཨ་ནི་ཕྱི་ལོ་1950་ལོ་ཡ་རྒྱ་ནག་གིས་བོད་ཀྱི་ས་ཆ་ཙོང་ཁ་ལ་ཞེས་པའི་བཙན་འཛུལ་བྱས་ད་ཡ། ཨ་ནི་ལུང་པའི་ཞི་བདེ་དེ་དཀྲུགས་ད་ཡ། ཨ་ནི་ཡ་བདེ་སྐྱིད་ཚེ་རིང་ད་ཡ་མི་གི་ནང་མི་ལ་ཉིན་མོ་རྟག་པར་ཡ་ཐུག་ང་ད་ཡ་ཉེན་ཁ་ཆེན་པོ་བཟོས་ཡོད་ད་ཡ། ཨ་ནི་རྒྱལ་ཡུམ་ཆེན་མོ་དང་གོང་ས་མཆོག་ཡ་རང་དབང་མེད་པ་ཡ་རྒྱ་ནག་ལ་ཟླ་བ་6་ཙམ་སྐོར་སྐྱོད་བྱས་ད་ཡ། སྐོར་སྐྱོད་དེ་ག་ཡ་རྒྱ་མི་ཡག་པོ་རེད་ཟེར་བའི་ས་ཆ་སྐྱིད་པོ་ཞེ་པོ་ཞིག་ལ་ཁྲིད་ད་ཡ། ཨ་ནི་ས་ཆ་སྐྱིད་པོ་ཞིག་ཁྲིད་ད་ཡ། རྒྱལ་ཡུམ་ཆེན་མོ་ཡི་སེམས་པ་དེ་ཡ་འགྱུར་བ་ཐབས་ཤེས་བྱས་ད་ཡ། འགྱུར་བ་བཏང་ཐབས་ཤེས་བྱས་ད་ཡ། ཡ་འགྱུར་བ་བཏང་ཐུབ་མེད་ད་ཡ། ཨ་ནི་ཡ་རྒྱ་མི་དབང་ཡོད་འོག་ལ་ཡ་ཉེན་ཁ་ཆེན་པོ་ཡོད་ཀྱང་རྒྱལ་ཡུམ་ཆེན་མོ་ཡ་ཞེད་སྣང་མ་བྱས་པ་ཡ་གོང་ས་མཆོག་མཉམ་དུ་བསྡད་ད་ཡ། རྒྱལ་ཡུམ་ཆེན་མོ་ཡ་མི་གི་ནང་མི་སྐྱོབ་པའི་བསམ་པ་དེ་ཡ་རྒྱལ་ཡུམ་ཆེན་མོ་བསམ་པ་དེ་ཡ་བློ་ཁོག་ཆེ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ངེད་ཀྱི་བརྗོད་གཞི་དེ་Exile in India རེད། Exile in India རྒྱ་གར་ནང་བཙན་བྱོལ་ཕེབས་པ་རེད། ཨ་ནི་རྒྱལ་ཡུམ་ཆེན་མོ་རྒྱ་ནག་ནས་བོད་ལ་ལོག་དུས་བོད་ཐོག་ལ་སེམས་ལ་དངངས་འཚབ་དང་སེམས་ཁྲལ་ཡོད་ནས་ལངས་རེད། ཨ་ནི་རྒྱལ་ཡུམ་ཆེན་མོ་ག་རེ། རྒྱལ་ཡུམ་ཆེན་མོ་དང་རྒྱལ་ཡུམ་ཆེན་མོ་གི་ནང་མི་སྒང་ལ་ཉེན་ཁ་ཆེན་པོ་ཡོད་རེད། ཉེན་ཁ་ཆེན་པོ་ཡོད་ན་ཡང་རྒྱལ་ཡུམ་ཆེན་མོ་ག་རེ་གོང་ས་མཆོག་གི་ཞལ་ལ་གསན་ནས། གོང་ས་མཆོག་ཞལ་ལ་གསན་ནས་བོད་གོང་ས་མཆོག་མཉམ་དུ་ལྷ་ས་ལ་བཞུགས་གནང་བ་རེད། དེ་ནས་1959་སྤྱི་ཟླ་3་པའི་ཚེས་10་ཉིན་ལ། ཚེས་10་ཉིན་ལ་ཁོག་པའི་ནང་གོང་ས་རྒྱལ་ཡུམ་ཆེན་མོ་དང་རྒྱལ་ཡུམ་ཆེན་མོ་ཡི་ནང་མི་རྣམས་ལྷ་ས་ནས་བྲོས་ཕྱིན་པ་རེད། གོང་གི་རྒྱལ་ཡུམ་ཆེན་མོའི་ལོ་རྒྱུས་ནས་བྱམས་བརྩེའི་ས་བོན་ནི་དང་པོ། རྒྱལ་ཡུམ་ཆེན་མོས་རང་ཉིད་ལ་མང་པོ་མེད་ན་ཡང་མི་གཞན་ལ་ཉིན་ལྟར་རོགས་པ་གནང་གི་ཡོད། གཉིས་པ། རྒྱལ་ཡུམ་ཆེན་མོས་མི་ཆ་ཚང་ལ་གཅིག་ ལྟར་དུས་ཅི་གནང་གི་ཡོད། གསུམ་པ། རྒྱལ་ཡུམ་ཆེན་མོས་ནང་པ་ཡག་པོ་ཞིག་ཡོད་པ་དང་། རང་གི་སྨོན་ལམ་ནང་སེམས་ཅན་ཐམས་ཅད་བདེ་བ་ཐོབ་པ་ཤོག་ཅེས་རྒྱག་གི་ཡོད། ཨོ་ཡ། Thank you. ད་དེ་མ་འགྲེལ་བཤད་རྒྱག་གི་འདུག་གོ། ཡ། བཞི་བ། རྒྱལ་ཡུམ་ཆེན་མོ་དཀའ་ངལ་ག་ཚོད་འཕྲད་པ་ཡིན་ན་ཡང་རང་ཚུགས་ལྷོད་ལྷོད་དང་བཟོད་སྒོམ་དང་གདོང་ལེན་གནང་གི་ཡོད། ལྔ་བ། རྒྱལ་ཡུམ་ཆེན་མོ་རང་ཉིད་དཔེ་ཞིག་ལ་བླངས་ནས་བྱམས་བརྩེ་བསླབ་ཀྱི་ཡོད། དྲུག་པ། རྒྱལ་ཡུམ་ཆེན་མོ་དགྲ་ཤ་དང་ཁོང་ཁྲོ་ལས་གུ་ཡངས་གནང་བ་བཅས་སློབ་གསོ་གནང་གི་ཡོད། དེ་ནས་ས་བོན་འདི་ཚོ་རང་གི་སེམས་ལ་བཞག་ནས་བྱམས་བརྩེ་གསར་པ་ཅིག་སྐྱེ་ཡོད་པའི་རེ་བ་ཡོད། ཐུགས་རྗེ་ཆེ། ཨོ་ཡ། Thank you, thank you. ད་ངའི་མིང་རོ་རེད། ད་བསྟན་འཛིན་རྣལ་འབྱོར་གྱིས་ཨ་ནི་ད་འབྲོག་པའི་གི་སྒང་ལ་ནི་འགྲེལ་བཤད་ཞིག་རྒྱག་གི་རེད་ད། དེ་རིང་ང་འགྲེལ་བཤད་རྒྱག་ཡ་ལ་ན་ཡོད། ང་ཚོ་འབྲོག་པ་ཚོའི་དཀའ་ངལ་སྐོར་འགྲེལ་བཤད་རྒྱག་ཡ་ར། ཨ་ནི་ད་དེང་སང་ད་རྒྱ་ནག་གཞུང་གིས་ཡོད་ལ། བོད་རིགས་དང་འབྲོག་པ་ཚོ་ལ་ཡོད། འབྲོག་པ་ཚོ་ད་གཞིས་སྤོ་ཡ་ས་ཆ་གཅིག་ནས་གཞན་དག་སྤོ་དགོས་ཡ་ལ་ཡོད། ད་རྒྱུ་མཚན་མང་པོ་ཡོད་ནའང་ལ་ད་དོན་དག་གཙོ་བོ་དེ་ག་ལ་ན་ད་འབྲོག་པ་ཚང་མ་ཁ་འཐོར་ཏེ་གནས་ཡོད་རེད་ལ། ད་རྒྱ་ནག་གཞུང་གིས་ད་ག་རེ། ད་རྒྱ་ནག་གཞུང་གིས་ཡོད་ག་རེ་ཐག་ཆོད་ལ་ན་ད་འབྲོག་པ་ཚང་མ་ཡོད་ཁ་འཐོར་ཏེ་མ་སྡོད་པ་བྱས་གྲོང་གསེབ་ཅིག་ལ་སྤོས་ན་ལ་ར། ཨ་ནི་འོ་འདི་ད་འོ་ཅི་ད་འོ་འདི་ཐག་ཆོད་ནས་ཨ་ནི་ད་རྒྱ་ནག་གཞུང་གིས་འོ་འདི་སྲིད་གཞུང་ནས་འོ་འདི་ད་སྒྲིག་འཛུགས་འདི་བཟོས། རྗེས་ད་འབྲོག་པ་སྒྲིག་འཛུགས་དེ་ཧ་གོ་ནས་ཡོད། ང་ཚོ་ད་ང་ཚོ་རྩ་བ་ཉིད་ནས་འགྲོ་ཉན་ནོ་མར། རྗེས་ད་ང་ཚོ་འགྲོ་ཡི་མ་འདོད་བྱས་ར། ཨ་ནི་རྒྱ་ནག་གཞུང་གིས་ད་ཨ་ནི་རྒྱ་ནག་གཞུང་གིས་ཁོ་ཚོ་ཊོར་ཅར་བྱེད་བྱས་ཡོད། ཊོར་ཅར་བྱེད་བྱས་ར་ཡོད་པ་བྱས་ན། ཨ་ནི་རྗེས་ལ་ད་འབྲོག་པ་ཚོ་ཡོད་ད་སྒྲིག་འཛུགས་དེ་མ་ཁས་ལེན་གྱི་ཕྱིར། ཨ་ནི་ད། རྗེས་ལ་ད་འབྲོག་པ་ཚོ་ད་ཚོ་ཡི་གེ་བྲིས་ལ་དེ་ཚོ་དཀའ་ངལ་འཕྲད་ཀྱི་ཡོད་ན། ལག་ཤེས་ཡག་པོ་ཡོད་ན་འོ་ཚོ་འདི་ད་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་རེད་ལ། ལག་ཤེས་ལ་ད་ཚོ་ལག་པ་ཅིག་ཊེ་ལེན་ཊི་ཡོད་གོ་འདི་ལ་འོ་རེད། ཨ་ནི་ད་རྗེས་ཕྱི་ལོ་2013ལོ་ལ་ཡོད། ང་ཚོ་འབྲོག་པ་ཚོ་ཡོད། འབྲོག་པ་ཚོ་གྲོང་གསེབ་ལ་སྤོས་མཁན་མི་འབྲོག་པ་མི་113,000ཙམ་པ་ཡི་སྤོས་ཡོད་རེད། ཨ་ར་ཚོ་སྤོས་ཁ་ཐོར་ལ་བཀང་ཐུབ་ན་ད་འདི་ག་ད་གིན་ལ་མང་ང་འདུག་བྱས་ཡོད་འོན་བྱེད་ཀྱི་རེད་ལ། ད་རྒྱ་ནག་ཚོས་ད་བོད་པ་རིགས་ཚང་མ་ཚོས་ད་ཁོ་ཚོ་ལ་འཕྲུལ་ཆས་ལ་ཆ་འདོད་ར། ཨ་འོན་བྱེད་ཀྱི་རེད། ཨ་ནི་ཧོན་ཅིག་ནས་ང་ཚོ་ཁོ་ཚོའི་འཕྲུལ་ཆས་ལ་ཆ་འདོད་རེད། ཨ་ནི་རྒྱ་ནག་གཞུང་ཡང་གང་ཐུབ་ཐུབ་ཡོད། ང་ཚོ་བོད་པ་ཡི་རིགས་ཚང་མ་ཡོད། ལུགས་ཟེར་དེ་ཚོ་བཏང་དགོས་རེད་ཅེ་ན། ཨོ་ཡ། ད་དེ་གང་ལ་འགྲེལ་བཤད་རྒྱག་གི་རེད། ཡ། ཁྱེད་ཚོ་དཔེ་ག་ལ། ངས་ཅི་ར་བརྗོད་གཞི་འདི་ལ་གོང་ས་མཆོག་གི་ཐུགས་ཀྱི་དམ་བཅའ་བཞི་དང་བོད་ཀྱི་དང་འབྲོག་པ་གི་དང་འབྲེལ་བ་སྐོར་ལ་རེད་ར། ཨ་ནི། སྤྱི་ནོར་གོང་ས་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ཨ་ནི་ཐུགས་ཀྱི་དམ་བཅའ་བཞི་ཡོད་ར། བཞིའི་ནང་ནས་གསུམ་པ་དེ་ཨ་ནི་ཁོང་བོད་མི་ཞིག་ར། ཨ་ནི་ཁོང་བོད་མི་ཞིག་ཡིན་པའི་ཆ་ནས་ཨ་ནི་ཁོང་གིས་ག་རེ་བོད་ཀྱི་སྐད་ཡིག་རིག་གཞུང་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་ཐུགས་ཁུར་མཛད་ཡོད་ར། ཨ་ནི་བོད་ཀྱི་ཧིས་ཊི་རི་ར་ལོ་རྒྱུས་བྱུང་རབས་ནང་ལོགས་ལ་ཁོར་ཡུག་སྲུང་སྐྱོབ་བྱས་ཏེ་ར་དུས་ཚོད་དང་པོ་ཡོད་ར། ཨ་ནི་བོད་མི་ཚང་མ་ར་ཕན་ཚུན་འཆམ་པོ་དང་ར་ཨ་ནི་མཐུན་པོ་ཡོད་ར། འོ་འདི་ཡ་ཡུལ་འདི་ཡོད་ར་ཡུལ་གྲུ་འདི་ཞི་བདེ་ལྷིང་འཇགས་ཤིག་ཏུ་ཆགས་ཡོད་ར། ཡིན་ནའང་ཕྱི་ལོ་1959ལོ་ལ་ཨ་ནི་རྒྱ་ནག་དམར་པོ་གཞུང་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་ར། ཨ་ནི་འོ་འདི་དུས་ག་ནས་ཁོང་ཚོས་ཀྱིས་བོད་ཀྱི་ཁོར་ཡུག་ལ་ར་ཁྱད་པར་ཤུགས་ཆེན་པོ་བཏང་སྟེ་ཨ་ནི་ཤིང་ནགས་གཅོད་འབྲེག་བྱས་དང་ཆུ་མཛོད་གསར་པ་བརྒྱབ་དང་བཟོ་གྲྭ་གསར་པ་བརྒྱབ། ཨ་ནི་བོད་ཀྱི་ཁོར་ཡུག་ལ་ར་འགྱུར་བ་ཧ་ཅང་ཆེན་པོ་བཏང་ར། ཨ་ནི་བོད་ཀྱི་ར་ས་ཁྱོན་གྲུ་བཞི་མ་ས་ཡ་ར་2.5ནས་ར་70ཙམ་རྩྭ་ཐང་རེད་ར། ཨ་ནི་འདིའི་ནང་ལོགས་ལ་འབྲོག་པ་ཚོ་ཡི་ལོ་ངོ་སྟོང་ཕྲག་མང་པོ་འཚོ་བ་སྐྱེལ་ནས་བསྡད་ཡོད་ར། ཡིན་ནའང་རྒྱ་ནག་གཞུང་གིས་ག་ཅི་རེད་འབྲོག་པ་ཚང་མ་ར་གྲོང་སྡེ་ལ་སྤོ་རྒྱུའི་སྒྲིག་འཛུགས་ཅིག་བཟོས་ར། ཨ་ནི་འབྲོག་པ་རྣམས་ཀྱིས་ར་རྩྭ་ཐང་ལ་བསྡད་རྒྱུ་དང་གྲོང་སྡེ་ལ་བསྡད་རྒྱུ་དེ་ལ་ཡང་ཁྱད་པར་ཤུགས་ཆེན་པོ་ཡོད་ཙང་ཨ་ནི་ཉིན་རེའི་འཚོ་བ་ལ་དཀའ་ངལ་འཕྲད་དགོས་ར། ཕྱི་ལོ་2012ཟླ་བ་དང་པོ་ཚེས་4ཉིན་ཨ་ནི་གནས་མཆོག་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་སྐབས་སུ་གོང་ས་མཆོག་གིས་ག་རེ་གསུངས་ལབ་ན་ར། འབྲོག་པ་ཚོ་ལོ་ངོ་སྟོང་ཕྲག་མང་པོ་ཨ་ནི་འདི་སྤང་ལྗོངས་དང་རྩྭ་ཐང་དེར་འཚོ་བ་སྐྱེལ་ནས་བསྡད་ཡོད་ར། ཨ་ནི་རྒྱ་ནག་གཞུང་གིས་ག་རེ་ཁོང་ཚོས་ར་བསམ་བློ་བཏང་ནས་ར་གྲོང་སྡེ་ལ་སྤོ་བའི་ཚབ་ལ་ར་ཁོང་ཚོས་ཀྱིས་ར་རྩྭ་ཐང་གི་མཐའ་ལ་སྨན་ཁང་སློབ་གྲྭ་ལས་ཁུངས་དེ་འདྲ་བཙུགས་ན་བཟང་པོ་ཡོད་རེད་ལབ་བཀའ་སློབ་གནང་ཡོད། ཨོ་ད་ང་ཚོ་དགའ་དགའ་གི་ད་ག་དུས་སྒང་ལ་འགྲེལ་བཤད་རྒྱག་ར། ཡ། ག་དུས་ཀུ་ར། ཡ། ཀུ་ར་ཨ་ལེ། འབྲོག་པའི་སེམས་ཅན་རེད་འདུག་ར། ཡ། འབྲོག་པའི་སེམས་ཅན་གཡག་གཡག་འདི་ར། གཡག་འདི་གཟུགས་སྟོབས་ཆེན་པོ་ཡིན་པའི་སྲོག་ཆགས་ཤིག་རེད། ཨ་ནི་གཡག་འདི་ཚོ་ཚང་མའི་གཟུགས་པོའི་མཐོ་ཚད་ལ་མི་ཊར་1.1་ནས་1.4་བར་དང་། ཨ་ནི་ལྗིད་ཚད་ལ་ཀི་ལོ་320་ནས་460་ཙམ་རེད། ཨ་ནི་མི་འདི་ཚོ་ཡིས་བདག་པོ་རྒྱག་ནས་དེ་བདག་པོ་རྒྱག་ནས་ཞེ་དང་ཧོ་དེ་ལ་གཡག་ལབ་ཡིན་ལ། ཨ་ནི་བདག་པོ་མ་རྒྱག་ནས་བྱང་ཐང་ཚོ་ལ་གནས་དེ་དང་ཧོ་དེ་ལ་འབྲོང་ལབ་ཡིན་རེད། ཨ་ནི་གཡག་འདི་གནམ་གཤིས་གྲང་མོ་དང་ས་ཆ་སྐམ་པོ། ཨ་ནི་ཆ་མཉམ་དུ་རྒྱ་མཚོ་ལ་མི་ཊར་5000་བར་དུ་བསྡད་ཐུབ་ཡིན་རེད། ཨ་ནི་དེ་འདྲའི་བསྡད་ཐུབ་པའི་རྒྱུ་མཚན་འདི་གཡག་གི་ལུས་ལ་སྐྱེས་པའི་ཁུ་ལུ་དང་རྩིད་པ་མཐུག་པོ་དེ་ཡོད་རེད། ཨ་ནི་འབྲོག་པ་རྣམས་ཀྱིས་བོད་མཐོ་སྒང་གི་ས་མཐོ་གཡག་ལ་ཁལ་བཀལ་ནས་འགྲུལ་བཞུད་བྱེད་ཀྱི་ཡོད་ཙང་། ཨ་ནི་ཕྱི་རྒྱལ་བ་ཚོས་གཡག་ལ་མཐོ་སྒང་གི་གྲུ་གཟིངས་ལབ་ཡིན་རེད། ཨོ་ཐུགས་རྗེ་ཆེ། འབྲོག་པའི་ཁྱི་སྐོར་ལ་ཞིག་ཡོད། འབྲོག་པའི་ཁྱི་འདི་གནམ་གཤིས་གྲང་མོ་ལ་བསྡད་ཡ་ལ་ནུས་པ་དེ་ཡོད་རེད། ཨ་ནི་ཁྱི་འདི་དང་གཟུགས་པོ་མཐོ་ཚད་མི་ཊར་དང་ཀླད་ཀོར་ཚེག་དྲུག་དྲུག་ནས་ཀླད་ཀོར་ཚེག་དྲུག་དྲུག་བར་དུ་ཡོད་རེད། ཨ་ནི་ཁོ་ལྗིད་ཚད་ལ་ཀི་ལོ་དང་50་ནས་70་ཙམ་ཡོད་རེད། ཨ་ནི་འབྲོག་ཁྱི་འདི་དང་རྒྱུན་ཆད་ཨེ་ཤི་ཡའི་ས་སྒང་གནམ་གཤིས་གྲང་མོ་དང་བདེ་བ་དང་ཨ་ནི་རི་མཐོ་པོ་དང་རི་མཐོ་དེ། ཨ་ནི་རྒྱལ་པོ་ཧི་མ་ལ་ཡའི་འདབས་རོལ་ལ་ན་བ་བདེ་བ་ལ་དང་མི་དང་མཉམ་དུ་དང་མི་ཚེ་སྐྱེལ་བདེ་བ་རེད་ལ་འཚོ་བ་རེད། ཨ་ནི་བོད་ཀྱི་དང་ས་མཐོ་དང་ས་མཐོ་དེ་སྒང་ལ་དང་འཚོ་བའི་དང་འབྲོག་པ་རྣམས་ཀྱི་ག་ལ་བ་རེད། འབྲོག་ཁྱི་དེ་དང་ད་གུར་དང་ཨ་ནི་ག་རེ་དགོན་པ་ལ་དེ་ཚོ་སྲུང་སྐྱོབ་བྱེད་ཡ་ཞིག་དང་བྱ་བ་རེད་ལ་ཟེར། ཨ་ནི་ཉིན་མོ་ལ་དང་ལྕགས་ཡི་ཐག་པ་དང་ཨ་ནི་འགྱིག་གི་ཐག་པ་ཡི་བརྡབ་བྱ་རྒྱུ་དང་ཨ་ནི་མཚན་མོ་གློད་བཞག་རེད་ལ་ཟེར། ཨ་ཅེ་མ་ན་ཇག་པ་དང་དེ་ཚོ་སླེབས་དུས་འོ་དེ་བཞིན་སྲུང་སྐྱོབ་བྱེད་ཡ་ཞིག་བྱ་བ་རེད་ལ་ཟེར། ཨ་ནི་འབྲོག་པ་དེ་ཚོ་དགུན་ས་ནས་དབྱར་ས་ལ་སྤོས་དུས་སྐབས་དུ་དང་འབྲོག་ཁྱི་ཁ་ཤས་དང་དགུན་ས་ལ་ཡོད་པའི་རྒན་པ་དང་ཨ་ནི་སྤོ་ལགས་དང་རྨོ་མོ་ལགས་དང་ཨ་ནི་བྱིས་པ་ལབ་ན་བུ་ཆུང་བ་དང་ཨ་ནི་གཞོན་མ་ལབ་ན་བུ་མོ་གཞོན་ཤོས་དང་གཞན་དག་ཚང་མ་ལ་སྲུང་སྐྱོབ་བྱེད་དུ་བདེ་བ་རེད་ལ་ཟེར། ཨོ། Thank you, thank you. ངའི་དེ་བརྗོད་གཞི་དེ་ག་ལབ་ན་ཡོད་ར། རུ་སྤོ་བ་རེད་ཡ། རུ་སྤོ་བ་ལབ་ན་ཡོད་ར། འབྲོག་པ་དེ་ཚོ་ས་ཆ་གཅིག་ལ་མ་བསྡད་ནས་ཡོད་ར། ཡར་མར་འགྲོ་ཡོད་ར། འོ་འདི་ལ་རུ་སྤོ་བ་ལབ་དགོས་ར། ཨ་ནི་ཁོ་ཚོ་ཡོད་ར། འོ་དེ་ཡོད་ར། ནམ་དུས་བཞི་ལ་ལྟ་ནས་བྱེད་དགོས། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ལ་ལྟ་ནས་བྱེད་དགོས་ར། ཨ་ནི་དཔྱིད་ཀ་དེ་ཚོ་ལ་ཡོད་ར། འབྲོག་པ་ལ་ག་ལ་ནོར་ལུག་ཡོད་ར། ནོར་ལུག་དེ་ཚོ་ནང་ནས་ད་དམིགས་བསལ་གྱི་བུ་མོ་དེ་ཚོ་ལ་ཡོད་ར། ག་ར་སྤུ་གུ་སྐྱེ་བའི་དུས་ཚོད་བྱེད་ཀྱི་ཡ། དཔེར་ན་ཆ་བཞག་ན་ཡོད་ར། མ་མོ་ལ་ལུ་གུ་དང་ར་མ་ལ་རེའུ་འབྲི་ལ་བེའུ། འོ་དེ་ཚོ་སྐྱེ་བའི་སྐབས་ཤིག་རེད་ཡ། འོ་དེ་དུས་ཡོད་ར། འབྲོག་པ་དེ་ཚོ་ཡོད་ར། ནམ་དུས་བཞི་གི་ནི་དཀའ་ལས་ཆེ་ཤོས་འདི་དཔྱིད་ཀ་ཆགས་དགོས་ར། ཨ་ནི་དབྱར་ཁ་ཅིག་དུས་ཤོར་བ་ར། འོ་དེ་ཚོ་ལ་འོ་དེ་དུས་ཡོད་ར། རྩྭ་དང་ཆུ་ཡོད་ར། ཡག་པོ་དང་བཟང་པོ་ཡོད་ར། འོ་དེ་དུས་ནོར་ལུག་དེ་ཚོ་ཡོད་ར། དེ་ནི་ས་བབ་དེ་མཐོ་ས་ལ་འགྲོ་དགོས་ར། ཨ་ནི་ཡོད་ར། ས་དེ་ལ་དབྱར་ས་ལབ་དགོས། ཨ་ནི་སྟོན་ཁའི་གི་དུས་སུ་ཡོད་ར། སྟོན་ཁའི་དུས་སུ་ག་ཅིག་པ་ལབ་ན་ཡོད་ར། ནོར་ལུག་དེ་ཚོ་ཡོད་ར། ས་བབ་དེ་དམའ་ས་ལ་འགྲོ་དགོས། ག་ལབ་ན་ཡོད་ར། འོ་དེ་དུས་དགུན་ཁ་ཟིན་གྱི་ཡོད་ར། ཨ་ནི་འོ་དེ་ཡོད་ར། དགུན་ཁ་ཟིན་དུས་ཨ་ནི་ཡོད་ར། གནམ་གཤིས་ག་ལ་ཧ་ཅང་དུ་གྲང་མོ་གྲང་མོ་ཆགས་དགོས་ར། ཨ་ནི་འོ་དེ་ཡོད་ར། ཨ་ནི་འོ་དེ་ཁོ་ཚོ་ཡོད་ར། ས་ཆ་དེ་དམའ་ས་ལ་འགྲོ་དགོས། འོ་དེ་དུས་ཡོད་ར། འོ་མ་ཡོད་ར། འོ་མ་དེ་ཁོ་ཚོ་ལ་བཟང་པོ་ཆགས་དགོས་ར། འོ་དེ་བཞིན་ཡོད་ར། ཨ་ནི་ག་ལ་ལབ་ན་འབྲོག་པ་དེ་ཚོ་ཡོད་ར། ཚོང་རྒྱག་དགོས་ར། ཨ་ནི་ཚོང་རྒྱག་དུས་ཡོད་ར། ཁོ་ཚོ་ད་ཚོང་རྒྱག་ཏུ་འགྲོ་ཡ་ཞིག་དུས་ཚོད་ཞིག་རེད་ཡ། ཨ་ནི་མཐའ་མ་དེ་ལ་དགུན་ཁ། དགུན་ཁ་དེ་ཚོ་ཡོད་ར། ད་གནམ་གཤིས་ཧ་ཅང་གི་གྲང་ཤོས་དེ་ཆགས་དགོས་ར། ཨ་ནི་འོ་དེ་དུས་ག་ཅིག་པ་ལབ་ན་ཡོད་ར། ཡོད་ར། འབྲོག་པ་དེ་ཚོ་ས་ཆ་དེ་ཡོད་ཡོད་ས་དམའ་ས་ལ་བསྡད་དགོས་ར། གལ་སྲིད་ས་མཐོ་ས་ལ་བསྡད་ན། ས་དམའ་ས་ལ་ཡོད་ར། ས་མཐོ་ས་གྲང་ང་ཡོད་ར། ཨ་ནི་འོ་དེ་ཡོད་ར། ཁོ་ཚོ་ས་དམའ་ས་ལ་བསྡད་དགོས། ཨ་ནི་འོ་དེ་ས་དེ་ལ་དགུན་ས་དང་དགུན་མཚེར་ལབ་དགོས། ཤི་ན། ཨོ། Thank you. ད་པད་མ་གཡང་འཛོམས་ཀྱིས་ག་དེ་སྒང་ལ་འགྲེལ་བཤད་རྒྱག་ར། དེ་སྒང་ལ་ར། འབྲོག་པ་ཕོ་མོའི་ལས་འགན་དེ་ཡང་ངས་བྱས། འདི་ར། འབྲོག་མོ་ཚོ་ཡོད་ར། རྒྱུན་དུ་འོ་མ་བཞོ་ཡ་དང་ཞོ་བསྙལ་ཡ་དང་མར་འདོན་ཡ་དང་ཕྱུ་པ་དང་ཆུ་ཞིབ་བྱེད་ཡ་དེ་ཚོ་བྱེད་དགོས་ར་ཡ། ཨ་ནི་བལ་སེལ་ཡ་དང་སྣར་མ་འཁྱེར་ཡ་དང་ཐག་འཐག་ཡ་དེ་ཚོ་བྱེད་དགོས་ར་ཡ། འབྲོག་པ་བུ་མོ་གི་ལས་འགན་འོ་དེ་ར་ཡ། ཨ་ནི་ཉིན་ལྟར་ཇ་སྐོལ་ཡ་དང་ཁ་ལག་བཟོ་ཡ་དང་སྣེ་ཤན་སྤྲད་ཡ་དེ་ཚོ་བྱེད་དགོས་རེད། ཨ་ནི་འབྲོག་པ་སྐྱེས་པ་ཚོ་ལབ་ན་འབྲོག་པ་བུ་དེ་ཚོ་ཡོད་ལབ་ན་ཡོད་ར། ནོར་ལུག་འཚོ་ཡ་དང་བལ་བཅད་ཡ་དང་ཀོ་བ་དང་པགས་པ་མཉེ་ཡ་དེ་ཚོ་བྱེད་དགོས་རེད་ཡ། ཨ་ནི་ད་གནའ་སྔ་མོ་ཡོད་ར། འབྲོག་པ་ཕོ་མོའི་ལས་ཀ་ཡོད་ར། དབྱེ་བ་ཕྱེ་སྲོལ་ཡོད་རེད་ལབ་རེད་ཡ། ད་དེང་སང་ཕོ་མོ་ལ་དབྱེ་བ་མེད་པ་ཡོད་ར། ད་སོ་སོ་དགའ་ཕྱོགས་དང་འཇོན་ཐང་ལ་དཔག་པའི་ལས་ཀ་བྱེད་དགོས། ཐུགས་རྗེ་གནང་། ཨོ། Thank you. ལགས་ཀྱིས་འདི་སྒང་ལ་ག་དེ་སྒང་ལ་འདི་སྒང་ལ་འགྲེལ་བཤད་ར། འབྲོག་པའི་དུས་སྟོན་སྐོར་དེ་ཤེས་ཀྱི་ཡིན། ཡ་ཡ། འབྲོག་པའི་དུས་སྟོན་ལབ་ན་འབྲོག་པའི་ཉིན་མོ་དེ་ལ་ལབ་ཀྱི་ཡོད་ར། འབྲོག་པའི་ཉིན་མོ་དེ་ལ་ར། འབྲོག་པ་ཚང་མ་ར་དགའ་དགའ་སྤྲོ་སྤྲོ་བྱས་བསྡད་ཀྱི་ཡོད་ར། ཉིན་མོ་དེ་སྐབས་ར་འབྲོག་པ་ཚང་མ་ས་ཁུལ་གཅིག་ཏུ་འཛོམས་ཏེ་ར། ཉི་མ་14་རིང་ར། རྟ་རྒྱུག་དང་གཡག་རྒྱུག་མི་རྒྱུག་མདའ་རྩེད། གཡག་ཟློས་གར་ལྡན་པ་དེ་བྱེད་ཀྱི་ཡོད་ར། ཨ་མཉམ་གཞས་དང་ཞབས་བྲོ་འཁྲབ་ཀྱི་ཡོད་ར། ཨ་ཡ། ཅོག་ལགས་ཀྱིས་ག་དེ་གང་ལ་འགྲེལ་བཤད་ར་དེ་གང་ལ་ར། འབྲོག་པའི་ཆས་གོས། ཡ་ཡ། སྔོན་མ་སྔོན་མ་འབྲོག་པ་དེ་ཚོས་ཡ་སེམས་ཅན་གྱི་པགས་པས་བཟོས་རྒྱུ་སློག་པ་དང་ཕྱུ་པ་དང་སྟོད་ཐུང་དང་གོ་མ་སོགས་གྱོན་གོ་ར། སྐྱེས་པ་ལབ་ན་བུ་དེ་ཚོས་ཡ་གོང་བ་མཐའ་ཤམ་ལ་ཡ་སྤུ་མ་ནག་པོ་སྦྱར་གོ་ར། ཨ་ནི་སྔོན་མ་སྔོན་མ་འབྲོག་པ་དེ་ཚོ་སོ་སོ་སེམས་ཅན་ལ་ཡ་བརྩེ་བ་ཡོད་ཡོད་ར། ཨ་ནི་ཁོང་ཚོ་སོ་སོ་སེམས་ཅན་བསད་གོ་མ་རེད་ར། སོ་སོ་སེམས་ཅན་ཡོད་ར། གནམ་གཤིས་གནམ་གཤིས་ལ་ཁ་ཤས་གྲོངས། ཁ་ཤས་རྒན་གོག་ཆགས་བྱས་ར། འོན་ཏེ་དེ་ཁ་ཤས་གྲོངས་དུས་ཨ་ནི་སོ་སོ་ཡ་དུག་ལོག་དྲོ་ཟ་ཡ་ཆེད་དུ་བཟོ་གོ་ར། དེ་ན། ཨོ་ད་ཆེ། བསྟན་འཛིན་སྒྲོལ་མས་ཀྱིས་ད་འདི་གང་ལ་འགྲེལ་བཤད་རྒྱག་རོགས། བུ་མོ་དེ་ཚོ་ར་བུ་མོ་དེ་ཚོ་ཡ་ཕྱུ་པ་ཡ་གོང་བ་དང་ར། མཐའ་ཤམ་ལ་ར། མཐའ་ཤམ་སྔོན་པོ་དང་སེར་པོ་དཀར་པོ་དམར་པོ་ལྗང་གུ་དེ་ཚོ་ར། ས་ཆ་སོ་སོ་ར་ལུགས་སྲོལ་ལྟར་ར། སྦྱར་གཏོང་སྲོལ་ཡོད་ར་ཁོ་ཚོ། ཨ་ནི་ར་འབྲོག་པ་དེ་ཚོ་ར། ག་རེ་ཕྱུ་པ་ཅིག་ར་མཐའ་ཤམ་དང་གོང་བ་ལ་ར། སྟག་གི་པགས་པ་དང་གཟིག་གི་པགས་པ་ཝ་པ་སྲམ་པ་དེ་ཚོ་ར། ཁོ་ཚོ་ཡ་གྱོན་ཡ་དར་སྲོལ་ཡོད་ར། ཕྱི་ལོ་2006་ལ་ར། གོང་ས་མཆོག་གིས་ཡ། ག་རེ་ཁོ་ཚོ་སེམས་ཅན་དུག་ལོག་བཟོ་ཡ་ཆེད་དུ་སེམས་ཅན་མ་བསད་ལབ་ནས་ཡ་བཀའ་སློབ་གནང་ར། ཨ་ནི་འོན་ཏེ་ཁོ་ཚོ་ཡ་འབྲོག་པ་དེ་ཚོ་སེམས་ཅན་བསད་མཚམས་བཞག་མཚམས་བཞག་ཡ་ལེ་ཡ་ཡ། ད་ཡང་ག་དེ་གང་ལ་དེ་ག་རང་ལ་འགྲེལ་བཤད་རྒྱག་ར། ཡ་ཡ། སྦྲ་གུར་དེ་ཡ་འབྲོག་པ་དེ་ས་གོ་རེད་ར། དེ་གཡག་ག་ཅིག་རྩིད་པའི་སྐུད་པས་ཡ་བཟོ་གོ་ར། རྩིད་པའི་སྐུད་པས་ལབ་ན་ཡ་གཡག་ག་ཅིག་སྤུ་ལབ་གོ་ར། ཨ་ནི་སྦྲ་གུར་ལ་ཆེ་ཆུང་འདྲ་མིན་སྣ་ཚོགས་ཡོད་ར། ཨ་ནི་སྔོན་མ་སྔོན་མ་འབྲོག་པ་དེ་ཚོ་ཡ། ཧར་ད་སྦྲ་གུར་ཡར་མར་སྤོས་དུས་ཡ་ཁོ་ཚོ་ས་ཆ་སྤོས་འགྲོ་ངེས་ར། སྤོས་དུས་སྦྲ་གུར་དེ་ཡོད་འཇུག་གོ་ར། སྐྱེས་པ་ན་ན་བུ་ཡོད་ར། བུ་གཞོན་གཞོན་ཡིན་དེ་བི་ཡ་ཁྱོ་གོ་མ། ཡ་ཡ་ཡང་བསྐྱར་བཤད། ངའི་བརྗོད་གཞི་དེ་འབྲོག་པའི་ཟས་རེད་ལ། འབྲོག་པའི་ཟས་གཙོ་བོ་འབྲོག་པ་ཡ་ཟས་གཙོ་བོ་ཡ་རིགས་གཉིས་ཡོད། གཅིག་དཀར་ཟས་རེད། གཅིག་དམར་ཟས་རེད་ལ། དཀར་ཟས་ནང་ལོགས་ལ་ཞོ་དང་འོ་མ་མར་ཕྱུར་བ་དེ་ཚོ་ཚུད་གོ་རེད། དམར་ཟས་ནང་ལོགས་ལ་ཤ་རིགས་ཚུད་གོ་རེད། གཡག་ཤ་དང་རུག་ཤ་དེ་ཚོ་ཚུད་གོ་རེད་ལ། སྔོན་མ་སྔོན་མ་ཡ་མི་དེ་ཚོ་ལ་ཡ་དངུལ་མེད་ར། དངུལ་མེད་ར། འོན་ཏེ་ཁོ་ཚོ་ཅ་ལག་བརྗེ་པོ་རྒྱག་གོ་རེད། ཅ་ལག་དང་ཟས་བརྗེ་པོ་རྒྱག་གོ་རེད་ལ། ཨ་ནི་འོན་ཏེ་ཁོ་ཚོ་ཡ་ཞིང་པ་ཡ་ཞིང་པ་ཡ་འབྲོག་པ་ལ་ར་རྩམ་པ་དང་གྲོ་ཞིབ་དང་འབྲས་དེ་ཚོ་ཡ་བརྗེ་པོ་རྒྱག་གོ་རེད་ལ། ཨ་ནི་འབྲོག་པ་ཡ་ཞིང་པ་ལ་ཤ་དང་མར་ཕྱུར་བ་དེ་ཚོ་ཡ་བརྗེ་པོ་རྒྱག་གོ་རེད། འོན་ཏེ་ཡ་ཚིག་ཚང་མ་མདོར་བསྡུས་ལ་བརྗེ་ཚོང་བརྗེ་ཚོང་ལབ་གོ་རེད། ཨ་ཡ་ཐུགས་རྗེ་ཆེ། ད་འདི་བོད་ཀྱི་འབྲོག་པ་ར་འདི་ང་ལ་གོ་ཤེས་ཅིག་རྒྱག་དང་། ཡ་ར་འདི་འབྲོག་པ་བུ་མོ་ཅིག་གི་སྒྲུང་རེད་ར། ཨ་ནི་ཡོད་ར་འབྲོག་པ་བུ་མོ་དེའི་མིང་ལ་སྒྲོལ་མ་རེད། ཨ་ནི་མོ་ནང་མི་ཡོད་དེ་ཚོ་ཡོད་ར། ལོ་ཡོད་མང་པོ་སྔོན་ནས་ཡོད་ར། སྤང་དང་དེ་ཚོ་ག་ལ་གཡག་གི་རྩིད་པ་ཡི་བཟོས་རྒྱུ་གུར་དང་ཨ་ནི་རྟ་དང་ལུག་དང་དེ་ཚོ་མཉམ་དུ་འཚོ་བ་སྐྱིད་པོ་སྐྱེལ་གོ་རེད་ལ། ཡིན་ནའི་ཟླ་བ་ཁ་ཤས་སྔོན་ལ་རྒྱ་ནག་གཞུང་གིས་ཡོད་ར། བཀའ་ཅིག་བཏང་རེད་ར། འབྲོག་པ་དེ་ཚོ་ས་ཆ་སྤོས་མི་དགོས་ལབ་ནས་བཀའ་བཏང་རེད་ར། ཨ་ནི་རྩྭ་ཐང་དེ་ཚོ་ཡར་རྒྱས་བཏང་ག་ཡིན་ལ་ད་ག་ཡ་ལ་ཅིག་ཡ་ལ་སྤྲད་ནས་ཡོད་ར། ཨ་ནི་ག་རེ་འབྲོག་པ་དེ་ཚོ་ལ་གནས་སྤོ་བཅུག་གོ་མ་རེད་ར། ཡིན་ནའི་སྒྲོལ་མ་ནང་མི་གི་ཡོད་ར། གཞུང་གི་བཀའ་བཏང་གི་དེ་ལ་མ་ཉན་ནས་ཡོད་ར། ས་གནས་སྤོས་རེད་ར། ཨ་ནི་གནས་སྤོས་དུས་ཡང་པ་གཞུང་གི་དམག་མི་བཏང་ནས་ཡོད་ར། མོ་ནང་མི་ལ་ཞེད་སྣང་སྐོར་བྱས། ཨ་ནི་ཡོད་ར། ག་རེ་གནས་སྤོ་ཡ་མཚམས་མ་བཞག་ན་ཉེས་ཆད་ལ་སྒོར་མོ་1000། རྒྱ་མིའི་སྒོར་མོ་1000་སྤྲད་དགོས་རེད་ལ། ཨ་ནི་འདི་ལ་མ་ཚད་བཙོན་ཁང་ནང་ལ་ཡ་ཟླ་ཡ་ཉེས་པ་བཏང་གི་འདུག་ལ་རེད། དེ་ན། ཨ་ལེ་ད་ག་རང་ར། Thank you། ད་དེ་རིང་འདི་གང་ལ་འགྲེལ་བཤད་རྒྱག་རེད། འདི་ག་རེ་རེད་དང་པོ། ཡ་ཚོ་གོང་ས་མཆོག་བཀའ་སློབ་རེད། གོང་ས་མཆོག་བཀའ་སློབ། ཨ་ལེ་ལེ་ཧོ་ལགས། དང་པོ་དེ་ལ། འཛམ་གླིང་ཞི་བདེ་ནི་ངེས་པར་དུ་ནང་སེམས་ཀྱི་ཞི་བདེ་ནས་འགོ་བརྩམས་ཡོད། འོ་དེ་ག་ལབ་པ་ལབ་ན། ང་ཚོ་འཛམ་གླིང་ཞི་བདེ་དགོས་ཡོད་ན་ཡོད་ལ། ཨ་ནི་ང་ར་དེ་དང་པོ་ཡ་སོ་སོ་སེམས་ཀྱི་ཞི་བདེ་ནས་འགོ་ཚུགས་ནས་བྱོས་ར། འོ་དེ་ལབ། ཨ་ནི་གཉིས་པ། དགེ་བའི་ས་བོན་ནི་གཞན་ལ་བརྩེ་གདུང་བྱེད་པའི་གཞན་སེམས་ནང་དུ་གནས་ཡོད། འོ་དེ་ག་ལབ་པ་ལབ་ན། ང་ཚོ་ཡ་མི་གཞན་པ་ལ་ད་རོགས་པ་ཞིག་ལ་ད་སེམས་གཏིང་ནས་བྱེད་ཡོད་ད། ཨ་ནི་རྫུན་མ་རྫུན་མ་མེད་ནས་ཡོད་ད། ང་ཚོ་ལ་ཡ་ད། ང་དགེ་བ་སེམས་ནས་བྱེད་བྱོས་ར། འོ་དེ་མེད་ནས་ཡོད་ད། སེམས་གཏིང་སྙིང་རྗེ་དེ་ནས་ཡོད། འོ་དེ་ལ་འོ། གསུམ་པ། ང་ཚོས་ང་ཚོ་ལ་ཞི་བདེ་མ་བསྐྲུན་བར་དུ་ཕྱི་ཡི་འཇིག་རྟེན་ལ་ཞི་བདེ་ནམ་ཡང་མི་ཐོབ། ད་འདི་ག་ལབ་པ་ལབ་ན། ང་ཚོ་སོ་སོ་ལ་ཡོད་ད། སེམས་པ་བཟང་པོ་བྱེད་མ་ཐུབ་ན་ཡོད་ད། གཞན་ལ་ཡང་སེམས་པ་བཟང་པོ་བྱེད་ཐུབ་མ་རེད་ལབ། དང་པོ་ཡང་སོ་སོ་སེམས་པ་བཟང་པོ་བྱེད་ལབ་ད། ཨོ་ཁེ་ཨོ་ཁེ། ཨ་ནི་བཞི་པ་འདི་ད། བཞི་པ། བཟོད་པ་ཉམས་ལེན་བྱེད་པའི་ཚོ་སོ་སོའི་དགྲ་བོ་ནི་དགེ་རྒན་ཡག་ཤོས་དེ་ཡིན། ད་འདི་ལབ་པ་ག་ལབ་པ་ལབ་ན། ང་ཚོ་ཡོད་ད་བཟོད་པ་རུ་སྦྱང་ཡ་ཡིན་ན་ཡོད་ར། བཟོད་པ་སྦྱང་ཡ་ཡོད་ར་ད། འོ་དེ་ཡ་དགེ་རྒན་ཡག་ཤོས་དེ་ཡ་སོ་སོའི་དགྲ་ལབ་པ་ད། སོ་སོའི་དགྲ་རེད་ལབ་པ། ལྔ་པ། སྐབས་རེ་ཁུ་སིམ་པར་འདུག་པ་ནི། ཡ་ལན་སྤྲོད་སྟངས་ཡག་ཤོས་དེ་ཡིན། ད་འདི་ག་ལབ་ན་མཚམས་མཚམས་ཡོད་ད། ལན་མ་རྒྱག་ན་ཁ་ཚུམ་བསྡད་ཡོད་ར་ད། འོ་དེ་ཡོད་ད་ལན་ཡག་ཤོས་དེ་ལབ་ད་ཁ་ཚུམ་བསྡད་ཡོད། དྲུག་པ། གནས་སྟངས་དེ་ལ་ཕྱོགས་ཡོངས་ལྟ་ནས། ཁྱི་ཡི་སེམས་པ་སྔར་ལས་ཡང་ལྷག་པའི་གུ་ཡངས་མི་འགྱུར་ཐུབ། ད་འདི་ག་ལབ་ན་ང་ཚོ་རྐང་ད་ཨེག་ཛམ་པལ་སྤྲོད་ར་ད་ད་འདི་ད་ཨེག་ཛམ་པལ་ང་ཚོ་རྐང་པ་བཀྲུས་ཤར་ད་རྐང་པ་བཀྲུས་ཤར་ནས་ད་རྐང་པ་བཀྲུས་ཤར་ནས་དུག་ཆུ་དེ་མ་སེམས་པ་བྱས་ཡག་པོ་སོང་བ་ད་ང་ལ་ག་ལབ་ན་ཨོ་ཟི་རྐང་པ་བཀྲུས་ཤར་དུ་ལེན་ཡོད་ར་ད་རྐང་པ་ཆ་མ་སེམས་ཡོད་ར་ད་འོ་འདི་ལབ་པ་ད། ཨ་ལས་ལས། དེ་ག་རེད། ཨ་ནི་བདུན་པ། བདུན་པ་ཁོས་དྲི་ཞིག་ད་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ད་དྲི་ཞིག་ཀྱང་རེད་བ། བདུན་པ་དེ་ར། བདུན་པ་རེད། འདི་ག་ལབ་ལབ་ན་འདི་ག་ད་སོ་སོ་ནང་ལོགས་ཡོད་འདི་ག་ད་སེམས་པ་ནང་ལོགས་ཞི་བདེ་ཡོད་ན་ཕྱི་རོལ་དཀའ་ངལ་ག་ཚོད་འཕྲད་ཀྱང་ང་ཚོ་སེམས་ནང་ཡོད་ཀྱི་ཞི་བདེ་དེ་དཀྲུག་ཐུབ་མ་རེད་ལབ། བརྒྱད་པ་འདི་ག་ལབ་ལབ་ན་ང་ཚོ་སྨོན་ལམ་གཅིག་པུ་ཞིག་རྒྱག་མ་རེད། སྨོན་ལམ་གཅིག་པུ་ཞིག་རྒྱག་མ་བསྡད་པ་དེ་ག་ད་ལག་ལེན་བསྟར་ན་དེ་གལ་ཆེ་རེད་ལབ། ད་དཔེ་ཅིག་ང་ཚོ་ཡིག་རྩིས་འགྲོ་ཡོད་དུས་ང་ཚོ་སྨོན་ལམ་རྒྱག་མ་བསྡད་བྱས་ཡིག་རྩིས་སྦྱང་ན་ཡག་ག་རེད་ལ། ལབ་བ་ལ། དགུ་པ་ག་ལབ་ལབ་ན། དེ་ག་ད་ང་ཚོ་མི་ཚེ་ལ་སྐྱིད་པོ་དགོས་ན་དེ་གོམ་པ་དང་པོ་དེ་ང་ཚོ་མི་ལ་བཟང་པོ་བྱེད་དགོས་རེད་ལ། སེམས་པ་བཟང་པོ་བྱེད་དགོས་རེད་ལ། Right, right. 10་པ་དེ་ག་ལབ་ལབ་ན་ང་ཚོ་དེ་ག་ད་མི་ཚེ་ནང་དཀའ་ངལ་དང་དཀའ་ངལ་དེ་ཚོ་དེ་ག་ད་ཉམས་མྱོང་ཡོད་ན་མི་ཚེ་དེ་ལས་སླ་པོ་དང་དོན་དང་ལྡན་པ་ཡོང་གི་རེད་ལ། ཨོ་ཐུགས་རྗེ་གནང་ཐུགས་རྗེ་གནང་། ད་འདི་ག་ལ་འདི་ག་ལ་རོ་ཨ། དེ་རིང་ང་ཚོ་བརྗོད་གཞི་འདི་དང་གོང་ས་མཆོག་གིས་ཕྱག་བསྟར་གནང་བའི་མཛད་འཕྲིན་རེད་ལ། ད་འདི་ནང་ག་གསུངས་པ་ལབ་ན་ཁོང་བོད་ནས་རྒྱ་གར་ལ་སླེབས་ཚར་བའི་རྗེས་ལ་ཁོང་གིས་ད་ག་ག་ཇི་ཡིན་མིན་སྐོར་ལ་གསུངས་པ་རེད། ཐོག་མར་1959་ལོ་ལ་ད་ཁོང་གིས་ད་ཁོང་མཉམ་དུ་ད་བོད་ནས་རྒྱ་གར་ལ་སླེབས་པའི་སྐབས་སུ་ཁོང་མཉམ་དུ་བོད་མི་སྟོང་ཕྲག་མང་པོ་སླེབས་པ་རེད་ད། ད་ཐོག་མ་བོད་མི་སྟོང་ཕྲག་མང་པོ་དེ་ལ་ད་གནས་སྤོ་རོགས་པ་ཞིག་རེད་ད། དེ་རྗེས་ལ་1960་ལོ་ལ་ད་ཁོང་གིས་ད་བཙན་བྱོལ་ལ་སླེབས་ཚར་བའི་རྗེས་ལ་ད་བོད་ཀྱི་སྐད་ཡིག་དེ་ད་བརླག་འགྲོ་རེད་བསམ་ནས་ཐོག་མར་བོད་པའི་སློབ་ཕྲུག་ཞིག་ཏུ་ད་སློབ་གྲྭ་དང་ཨ་ནི་མི་མང་ཞིག་ཏུ་གཞིས་ཆགས་གསར་པ་བཙུགས་རེད་ད། དེ་རྗེས་1965་ལ་ད་ཁོང་གིས་ཤ་རིགས་ད་ཟས་དེ་ད་སྤངས་གནང་བ་རེད། གང་ཡིན་ལབ་ན་ད་ནམ་རྒྱུན་ནས་ང་ཚོ་བོད་ལ་ད་ཚལ་དང་སྔོ་ཚལ་འདྲ་མང་པོ་མེད་དུས་ང་ལ་ཤ་རིགས་མང་པོ་ཟ་བ་རེད་ད། ད་རྒྱ་གར་ལ་སླེབས་ཚར་རྗེས་ལ་རྒྱ་གར་ལ་ད་སྔོ་ཚལ་རིགས་མང་པོ་ཡོད་དུས་ང་ལ་ཁོང་གིས་ཤ་ཟས་དེ་སྤང་ཡ་ད་ཅིག་ཁས་ལེན་རེད། དེ་རྗེས་ལ་ཡང་སོ་སོ་ད་ང་ཚོ་འཕྲོད་བསྟེན་རྒྱུ་མཚན་ལ་ཐུག་རེད་ད། ཤ་དེ་ད་ཏིས་ཏིས་ཏོག་ཙམ་ཏོག་ཙམ་ཟས་དེ་ཅིག་ད་ཁས་ལེན་རེད། ཨ་ནི་1970་ལོ་ལ་ཁོང་གིས་ད་བཀའ་སློབ་ནང་ལ་ག་གསུངས་ལབ་ན་བོད་ཀྱི་ཆོས་དང་ཨ་ནི་སྐད་ཡིག་རིག་གཞུང་ཁོར་ཡུག་དེ་ཚོ་སྲུང་སྐྱོབ་བྱེད་ཡ་སྐོར་ལ་གསུངས་པ་རེད་ད། ཨ་ནི་1975་ལོ་ལ་ཁོང་གིས་གློ་བལ་ཊེ་རེ་ཝལ་ལ་འགྲོ་ནས་ད་བྱམས་བརྩེ་དེ་ཚོ་སོ་སོ་ག་འདྲས་ལག་ལེན་བསྟར་དགོས་ཡོད་མེད་སྐོར་ལ་གསུངས་པ་རེད། དེ་རྗེས་ལ། ཁོང་ཚོ་1980་ལོ་ལ་ཁོང་གིས་ད་རྒྱ་གར་གྱི་ནང་ལ་ས་ཆ་མི་འདྲ་བ་ལ་འགྲོ་ནས་ད་སོ་སོ་ངོས་ནས་བྱམས་བརྩེ་ག་འདྲས་སྤྲོད་དགོས་ཡོད་མེད་དང་ཨ་ནི་ཞི་བདེ་ལབ་ཡ་དེ་ག་འདྲས་བྱེད་དགོས་ཡོད་མེད་སྐོར་ལ་གསུངས་པ་རེད་ད། 1994་ལོ་ལ་ཁོང་གིས་ད་ཨིན་ཊར་ནེ་ཤ་ནལ་ཊེ་རེ་ཝལ་ལ་འགྲོ་ནས་ད་བོད་ཀྱི་གནས་སྟངས་ཀྱི་སྐོར་ལ་ད་གསུངས་པ་རེད་ད་ཆ་ཚང་ལ། 1985་ལོ་ལ་ད་ཁོང་གིས་ད་རྒྱ་གར་མ་ཡིན་པ་དང་རྒྱ་གར་གྱི་ཕྱི་ལོགས་ལ་ཡོད་པའི་ད་ཅིག་ལུང་པ་དེ་ཅིག་དཔོན་པོ་མཉམ་དུ་ལ་ཞི་བདེ་གི་སྐོར་ལ་ད་བཀའ་མོལ་ད་གྲོས་བསྡུར་བྱས་ཡོད་རེད། 1989་ལོ་ལ་ཁོང་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ལ་ནི་རྟགས་མ་ཞིག་རག་ཡོད་རེད་ད། ཨ་ནི་1998་ལོ་ལ་ཁོང་གིས The Art of Happiness ལབ་ཕྱག་དེབ་ཅིག་ད་བརྩམས་གནང་བ་རེད། དེ་རྗེས་ལ་1999་ནས་དང་2002་ཀྱི་བར་ལ་ད་An Open Heart ལབ་ད་སྒྲུང་དེབ་ཅིག་ད་ཕྱག་དེབ་ཅིག་བརྩམས་གནང་རེད་ལ། 2006་ནས་2007་ཀྱི་བར་ལ་ད་ཁོང་ལ་ད་ཁེ་ན་ཌ་ནས་ཅིག་ད་སི་ཊི་ཛན་ཤིབ་རག་རེད། མཉམ་དུ་ཨ་རི་གི་བརྒྱུད་ནས་ད་གསེར་གྱི་རྟགས་མ་ཞིག་རག་པ་རེད་ལ། 2017་ལོ་ལ་ཁོང་གིས་ད་བྱམས་བརྩེ་དང་འབྲེལ་བའི་བཀའ་སློབ་གནང་བ་རེད་ལ། ཨ་ནི་2021་གི་ལོར་དེ་ཁོང་གིས་ད་བྱམས་བརྩེ་དང་འཚེ་མེད་ཞི་བའི་ལམ་སྐོར་ལ་ད་བཀའ་སློབ་གསུངས་པ་རེད་ལ། 2020་སྐབས་སུ་ད་ཁོང་གིས་ད་འདི་ཀོ་བིཌ་དུས་ཚོད་སྐབས་སུ་ཡིན་དུས་ང་ལ་ཁོང་གིས་དང་པོ་རྒྱ་གར་གཞུང་གིས་ད་ཀོ་བིཌ་དེ་ཚོའི་ཝེག་སིན་འདི་ཁོང་ལ་ད་དང་པོ་ད་རྒྱག་རོགས་བྱེད་འོ་ལབ་དུས་ང་ལ་ཁོང་གིས་དང་པོ་ངེད་ལ་མི་མང་ལ་རྒྱག་ལས་མི་མང་དེ་གལ་ཆེ་བ་རེད་ལ། ཨ་ནི་མི་མང་ལ་རྒྱག་ཚར་བའི་རྗེས་ལ་ཁོང་ད་ཁོང་ཁོ་རང་ཆོས་རེད་ལ། ཨ་ནི་2025་ལོ་ལ་ཁོང་གིས་བཀའ་སློབ་ནང་ག་གསུངས་ལབ་ན་ད་ཁོང་ད་ཅིག་ད་རྗེས་ལ་ཡང་སྲིད་ཞོར་ར་འོ་ནི་རང་དབང་ལུང་པ་ཞིག་ལ་ད་འཁྲུངས་ཀྱི་ཡིན་ལ་གསུངས་རེད་ར། ཨ་ནི་2025་ལོ་ལ་ད་ཁོང་གིས་ད་ཁོང་ལ་གོལ་ཌི་མར་ཀུ་རི་ཨེ་ཝར་ཌི་ལ་ཅིག་རག་རེད། ཨོ་དཔེ་མི་སྲིད་ཡག་པོ། Thank you. ཨ་ནི་བདུད་འཛོམས་ལགས་ཀྱིས་འདི་གང་འགྲེལ་བཤད་ཅིག་རྒྱབ་ན། ལེགས། ཨ་ནི། དེ་རིང་ངེད་ཀྱི་བརྗོད་གཞི་འདི་ཡོད་ར། བོན་པོ་ཏ་ལ་རེད། ཨ་ནི་བོན་པོ་ཏ་ལ་གི་ཡ་པོ་ཏ་ལ་ཞེས་པ་ཚིག་འདི་དག་ཡ། པོ་ཏ་ལ་ཞེས་པ་ཚིག་འདི་འོ་འདི་ཡོད་ར། འདི་རེད། བོད་ཐོག་ནས། པོ་ཏ་ལ་ཞེས་པ་ཚིག་འདི་འདི་རེད། སཾ་སྐྲྀཏ་སྐད་རེད། ལེགས་སྦྱར་གྱི་སྐད། ཨ་ནི་འོ་འདི་ལ་ཡ་ཡང་བོད་སྐད་ལ་ཡ་ག་རེ་བ་ན་ཡ། འདི་འོ་གྲུ་ཟུར་ན་བོད་སྐད་དུ། ཨ་ནི་འདི་ག་དུས་སུ་ལ་ན། དུས་རབས་བདུན་པའི་ནང་ཆོས་རྒྱལ་སྲོང་བཙན་སྒམ་པོ་གི་ཡོད་ར། སྒོམ་སྒྲུབ་ས་ཟེར། སྒོམ་སྒྲུབ་ས་གནང་མཁན། སྒོམ་སྒྲུབ་ས། རི་དམར་པོ་སྒང་ལ། ཡང་འདི་ཟེར་ན་ཨ་ནི་དུས་རབས་བདུན་པའི་ནང་ཡོད་ར། གོང་ས་ཧ་རེ། རྒྱལ་དབང་སྐུ་ཕྲེང་ལྔ་པ་ཡོད་ར། ངག་དབང་བློ་བཟང་རྒྱ་མཚོ་གིས་ཁོང་གིས་ར་ད་རྒྱ་སྐད་ནང་ད་རྒྱ་ཆེ་བ་སུ་ཡག་པ་ཟེར། ཨ་ནི་འདི་ནང་ཡོད་ར་ཐོག་ཚད་13་ཙམ་ཡོད་རེད། ཐོག་ཚད་13་ཡོད་རེད། ཨ་ནི་ནང་ཁང་པ་ཡོད་ར་ད་རུམ་ད་ན། འོ་འདི་ཡང་1000་ལྷག་ཟེར། འདི་གཉིས། འདི་གཉིས་ཡ། ཡ་ཡ། Thank you. Thank you. ག་དུས་ག་ན་འགྲེལ་བཤད་རྒྱག་ར། ཨོ་ལེ། གསུངས་དང་། སྲོང་བཙན་རྒྱལ་པོ་ནི་བོད་ཀྱི་རྒྱལ་པོ་13་པ་ཡིན། སྲོང་བཙན་རྒྱལ་པོ་ཡི་སྐབས་སུ་ང་ཚོ་བོད་རིགས་བཟོས་པ་རེད། སྲོང་བཙན་རྒྱལ་པོ་ནི་ང་ཚོའི་བཀའ་དྲིན་ཆེན་པོ་རེད། སྲོང་བཙན་རྒྱལ་པོ་མེད་ན་ང་ཚོ་བོད་ཡིག་མེད་རེད། ཅི་ས། ཨ་ཅག་མིང་ག་རེ། རྣམ་སྲས། གཉའ་ཁྲི་བཙན་པོ་ནི་བོད་ཀྱི་རྒྱལ་པོ་དང་པོ་རེད། གཉའ་ཁྲི་བཙན་པོ་ནི་བོད་ཀྱི་རྒྱལ་པོ་དང་པོ་རེད། དེའི་དེ་ཧ་ཅང་གལ་ཆེན་པོ་རེད། གཉའ་ལ་གྲི་བརྒྱབ་ནས་ཁུར་འགྲོ་བ་ཡིན་ཙང་གཉའ་ཁྲི་བཙན་པོ་ཟེར་བ་རེད། ཨ་ལེ། གསུམ་པ་ཅོ་ཅོ་མིང་ག་རེ། ང་པད་མ་ཡིན། ཅོ་ཅོ་ག་དུས་གང་ལ། བྱི་ལ། བྱི་ལ་དོམ་མ་རེད། དོམ་དྲ་ནི་བོད་ལ་ས་ཆ་མ་ཞིག་མེད་རེད། དེར་བརྟེན་དོམ་དྲ་ནི་དོམ་དྲ་ནི་གལ་ཆེན་པོ་ཡོད་རེད། ཨོ་ཡ། བསྟན་འཛིན་དགུང་དྲུག་ཏི་ཟེར་ཞིང་ཨོ། མིང་ག་རེ། བསྟན་འཛིན་དགུང་དྲུག་འདི་གང་ལ་ད་ག་དུས་གང་ལ། ཁ་བཏགས་ཐ་ས་ཏུ་ཐོ་ན་ཐོ། ཁ་བཏགས་ཐ་ས་ཏུ་ཐུ་ན་ཐུ། ཤ་ཁ་བཏགས་ཀ་བཏགས་སྐྱ་བཏགས་གུ་སྐྱ་ན་ག་ནག་ཐོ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 ་སྐྱེ་ན་ན་ག་ཨོ་ཡ། ཕུར་བུ། ཨོ་ཨ་ནི་ག་དུས་གང་ལ། ཨའོ་ཕ་ར་བཏགས་ཕྲ། ཨའོ་ཕ་ར་བཏགས་ཕྲ་ཕྲུ་ཕྲུ། ཨ་ལས་གྲོང་། ཨའོ་ཕ་ར་བཏགས་ཕྲ་ཞབས་ཀྱུ། ཨའོ་ཕ་ར་བཏགས་ཕྲ་ན་ཕྲོ་ང་གྲོང་། གྲོང་། ཨ་ཡ། གྲོང་། གྲོང་ནི་ཧ་ཅང་གལ་ཆེན་པོ་ཞིག་རེད། གྲོང་ནི་ཧ་ཅང་ཉུང་ཉུང་རེད། གྲོང་གིས་རྩྭ་ཟ་གི་རེད། གནམ་གཤིས་གྲང་མོ་ལ་བསྡད་ཀྱི་ཡོད་རེད། གྲོང་ནི་ཧ་ཅང་ཆེ། གྲོང་ནི་བདག་མེད་སེམས་ཅན་རེད། ཐུགས་རྗེ་གནང་། པད་མ་ག་དུས་གང་ལ། ཡ། གངས་རིན་པོ་ཆེ། འདི་གངས་རིན་པོ་ཆེ། འདི་བོད་ས་ཆ་ཡིན། འདི་བོད་ས་ཆ། བོད་ས་ཆ། གངས་འདི་གངས་རིན་པོ་ཆེ། བོད་ས་ཆ་རྐང་གཅིག་ཡོད་རེད། བོད་ཆེན་པོ་འདི་རྐང་གཅིག་ཡོད་རེད། ཧ་ནི་དེ་ནི་ཐུ། Oh, thank you. ཚོང་འབུལ། ངའི་མིང་ལ་རྡོ་རྗེ་སྐལ་བཟང་ཡིན། ཨ་ལས། ཨ་ནི་ཁྱེད་རང་ག་དུས་གང་ལ་འགྲེལ་བཤད་རྒྱག་ཡ་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་མིང་ལ་རྡོ་རྗེ་སྐལ་བཟང་ཡིན། ང་འཛིན་གྲྭ་གསུམ་པ་ཡིན། དེ་རིང་ངས་གོང་ས་མཆོག་གི་ཕྱག་དེབ་ཀྱི་སྐོར་ལ་འགྲེལ་བཤད་རྒྱབ་རྒྱུ་ཡིན། གོང་ས་མཆོག་གི་བོད་ཡིག་ཕྱག་དེབ་130་ལྷག་དང་དབྱིན་ཇི་གི་ཕྱག་དེབ་200་ལས་མང་བ་ལྗགས་རྩོམ་གནང་ཡོད་རེད། ཕྱག་དེབ་ཀྱི་དེ་ཚོ་གི་ནང་ནས་མང་པོ་ཅིག་སྐད་ཡིག་མི་འདྲ་བ་20་ལྷག་ལ་བསྒྱུར་ཡོད་རེད། ཁོང་གི་ཕྱག་དེབ་གསར་ཤོས་དེ་བོད་དང་བོད་མིའི་དོན་རྩ་ལབ་ཡ་འདི་རེད། ཐུགས་རྗེ་ཆེ་གནང་། དེ་རིང་གི་འགྲེལ་བཤད་དེ་བར་དུ་ཡི་ག་ལེ་སྤེལ་དགོས། ཨོ་ཐུགས་རྗེ་ཆེ། ཀུན་དགའ་ཆོས་འཕེལ། ཨ་ལས་ཅོ་ཅོ་ག་དེ་ག་ལ་དེ་ག་ལ། ཞོགས་པ་བདེ་ལེགས་སྐུ་ཁམས་བཟང་། ངའི་མིང་ནི་ཀུན་དགའ་ཆོས་འཕེལ། ང་འཛིན་གྲྭ་གསུམ་པ་ཡིན། ངས་དེ་གོང་ས་མཆོག་གི་བཀའ་དྲིན་གྱི་སྐོར་ལ་འགྲེལ་བཤད་རྒྱག་རྒྱུ་ཡིན། བོད་ལྗོངས་སྔོན་བྱོན་ཕ་ཡུལ་ལ། གོང་ས་མཆོག་དགུང་ལོ་16་ནས། གོང་ས་མཆོག་དགུང་ལོ་16་ནས་50་བོད་ལྗོངས་ཚང་མའི་ཆེད་དུ་སྐུ་ཚེ་ཧྲིལ་པོ་སྐུ་ལས་སྐྱོན་གནང་གི་ཡོད་པ་རེད། ད་ལྟ་དགུང་ལོ་90་ལ་ཕེབས་ཀྱང་སྐུ་ལས་སྐྱོན་གནང་གི་ཡོད་པ་རེད། ཁོང་གི་ཐུགས་རྗེ་བཀའ་དྲིན་གྱིས་སྐྱབས་བཅོལ་ལ་ཡོད་པའི་ང་ཚོའི་བོད་མི་སུ་ཞིག་ཡིན་པ་མིན་ན་ཡང་། མི་ཡི་ལུང་པ་སྐྱིད་པོ་སྐྱིད་ནས་སྐྱིད་སྡུག་བསྔལ་གྱི་གོང་ས་མཆོག་གི་བཀའ་དྲིན་རེད། གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པ་ཐུགས་རྗེ་གནང་། ཐུགས་རྗེ་གནང་། ག་ལེ་ཕེབས་རོགས། ལྷག་པ་གི་ད་འགྲེལ་བཤད་རྒྱག་གི་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། བཟང་། ང་འཛིན་གྲྭ་གསུམ་པ་ཡིན། ངའི་མིང་ལ་བསྟན་འཛིན་ལྷག་པ་ཟེར། དེ་རིང་ངས་གོང་ས་མཆོག་སྐུ་ཕྲེང་12་ཀྱི་ཐུགས་འགན་བཞེས་པའི་སྐོར་ལ་འགྲེལ་བཤད་རྒྱབ་རྒྱུ་ཡིན། དང་པོ་དྲི་བ་གཅིག་ཡོད། གོང་ས་མཆོག་གི་དགུང་ལོ་ག་ཚོད་ལ་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པ་རེད། དྲི་བ་ལན། གོང་ས་མཆོག་གི་དགུང་ལོ་ག་ཚོད་ལ་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པ་རེད། ག་དུས་ག་དུས་བཞེས། ཨ་ཡོང་བ་ལ་འགྲེལ་བཤད་རྒྱབ་དགོས། དང་པོ་དྲི་བ་གཅིག་ཡོད། གོང་ས་མཆོག་གི་ཕྱི་ཚེས་ག་ཚོད་ལ་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པ་རེད། འདི་ནང་ལ་ར། 1950་ཟླ་བ་11་ཚེས་17་ཉིན། དཔེ་ཡག་པོ་ཏག་ཏག་རེད་ཤག་གོང་ས་མཆོག་གིས་ཕྱི་ལོ་1950་ལོའི་ཟླ་བ་11་གི་ཚེས་17་ཉིན་མ་ལ་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པ་རེད། བོད་ཚེས་2077་ལྕགས་རྟ་ཟླ་བ་10་པ་གི་ཚེས་8་དང་ཕྱི་ལོ་1950་ལོའི་ཟླ་བ་11་གི་ཚེས་17་ཉིན་མ་ལ་དགུང་ལོ་16་བོད་ཆེད་དུ་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པ་རེད། དེ་ནས་བྱས་ནས་ད་ལྟ་བར་བོད་མིའི་ཆེད་མུ་མཐུད་ནས་སྐུ་ལས་བསྐྱོན་གནང་བ་རེད། གོང་ས་མཆོག་གིས་ཆུང་ཆུང་ནས་ད་ལྟ་བར། གོང་ས་མཆོག་གིས་ཆུང་ཆུང་ནས་ད་ལྟ་བར་ང་ཚོ་བོད་མི་ཚང་མ་ལ་མུ་མཐུད་ནས་སྐུ་ལས་བསྐྱོན་གནང་བ་རེད། རེད། རེད། དེ་ཡང་ང་ཚོ་བོད་མི་ཚང་མ་ལ་གོང་ས་མཆོག་རྩ་ཆེ་བ་དང་བཀའ་དྲིན་ཆེ་བ་སུ་གཅིག་ཀྱང་ཡོད་མ་རེད། གཅིག་ཀྱང་ཡོད་མ་རེད། ད་རིང་འདི་གམ་ཞིག་བཤད་རྒྱུ་ཡིན། ཐུགས་རྗེ་ཆེ་གནང་། རྗེས་ལ་མཇལ་ཡོང་། ག་ལེ་ཕེབས་དགོས། ད་ག་རེ་ཡ། པད་མ་རྡོ་རྗེ། བཀྲ་ཤིས་སྐུ་ཁམས་བཟང་། ང་མིང་ལ་པད་མ་རྡོ་རྗེ་ཡིན། ང་འཛིན་གྲྭ་གསུམ་པ་ཡིན། ངས་དེ་རིང་གསེར་ཁྲི་མངའ་གསོལ་སྐོར་ལ་འགྲེལ་བཤད་རྒྱག་ཡ་ཡིན། དང་པོ་ངས་དྲི་བ་ཞིག་འདྲི་ཡ་ཡིན། གསེར་ཁྲི་མངའ་གསོལ་ཕྱི་ཚེས་ག་དུས་ཞུ་བ་རེད། དེ་དུས་གོང་ས་མཆོག་དགུང་ལོ་ག་ཚོད་རེད། དེ་ལ། 1940། ཟླ་བ་2་པའི་ཚེས་11། རེད་རེད། ཡག་པོ་ཏག་ཏག་འགྲིག་སོང་། ཕྱི་ལོ་1940་གི་ཟླ་བ་2་པའི་ཚེས་22། བོད་ཟླ་དང་པོའི་ཚེས་14་ཉིན་བོད་ལུགས་དགུང་ལོ་6་ལ་ཕོ་བྲང་པོ་ཏ་ལ་གི་ནང་ལ་གསེར་ཁྲི་མངའ་གསོལ་ཞུ་བ་རེད། ད་ལོ་བོད་པའི་ས་ཆ་ཡོད་དོ་ཅོག་ཚང་མ་ལ་གོ་སྟོན་སྲུང་བརྩི་ཞུ་ཡི་ཡོད་རེད། གོ་སྟོན་གྱི་ལོ་དེ་བྱམས་བརྩེ་གི་ལོ་ལ་སྲུང་བརྩི་ཞུ་ཡི་ཡོད་རེད། གོ་སྟོན་ལབ་ན་གོང་ས་མཆོག་དགུང་ལོ་90་ལ་ཕེབས་པའི་དགའ་སྟོན་རེད། ད་ལོ་ང་ཚོའི་སློབ་གྲྭ་ལ་ལོ་ཧྲིལ་པོ་གོ་སྟོན་སྲུང་བརྩི་ཞུ་བའི་ལས་འགུལ་སྤེལ་གྱི་ཡོད་རེད། དེ་རིང་གི་བོད་ལྗོངས་ང་ཚོའི་ཕ་ཡུལ་འདི་ཡང་གོ་སྟོན་གྱི་ལས་འགུལ་ཞིག་རེད། མཐའ་མ་དེ་ལ་དྲི་བ་ཞིག་ཡོད། བྱམས་བརྩེ་ལབ་ན་ག་རེ་ལབ་ཀྱི་ཡོད་རེད། ཀམ་པེ་ཤན། དཔེ་ཡག་པོ་ཏག་ཏག་འགྲིག་སོང་། བྱམས་ལབ་ན་བྱམས་སྐྱོང་དང་། བརྩེ་ལབ་ན་བརྩེ་བ་ལབ་ཀྱི་ཡོད་རེད། ཐུགས་རྗེ་ཆེ་གནང་། ངའི་འགྲེལ་བཤད་ད་ག་རང་ཡིན། ག་ལེ་ཕེབས་དགོས། ཨོ་ཡ། དེ་སྐུ་ཁམས་བཟང་། ངའི་མིང་ལ་བསྟན་འཛིན་རིག་རྒྱལ་ཡིན། ང་འཛིན་གྲྭ་གསུམ་པ་ཡིན། དེ་རིང་ངས་གོང་ས་མཆོག་གི་ནང་མི་སྐུ་མཆེད་ཀྱི་སྐོར་ལ་འགྲེལ་བཤད་རྒྱག་ག་ཡིན། དང་པོ་དྲི་བ་ཞིག་འདྲི་ག་ཡིན། གོང་ས་མཆོག་ལ་ནང་མི་ག་ཚོད་ཡོད་རེད། དགུ། དྲི་བ་གཉིས་པ། གོང་ས་མཆོག་གི་ཡབ་ཡུམ་གྱི་མཚན་ལ་ག་རེ་ཞུ་གི་ཡོད་རེད། ག་རེ། གོང་ས་མཆོག་གི་ཡབ་ཀྱི་མཚན་ལ་ཆོས་སྐྱོང་ཚེ་རིང་ཞུ་གི་ཡོད་རེད། གོང་ས་མཆོག་གི་ཡུམ་གྱི་མཚན་ལ་བདེ་སྐྱིད་ཚེ་རིང་ཞུ་གི་ཡོད་རེད། ཐུགས་སྲས་མ་སྐྱོན་པའི་ངེད་ལ་བསོད་ནམས་མཚོ་མོ་ཞུ་གི་ཡོད་རེད། ཐུགས་སྲས་ལབ་ན་ཚངས་སྲས་རེད། གོང་ས་མཆོག་གི་ཡབ་ནི་ལྟ་བའི་དཔེ་མཉེས་པོ་ཡོད་རེད། གོང་ས་མཆོག་གི་ཡུམ་ནི་སྙིང་རྗེ་ཆེན་པོ་དང་སེམས་པ་བཟང་པོ་ཡོད་རེད། གོང་ས་མཆོག་ལ་ནང་མི་དགུ་ཡོད་རེད། དང་པོ། ཡབ་ཆོས་སྐྱོང་ཚེ་རིང་། གཉིས་པ། ཡུམ་བདེ་སྐྱིད་ཚེ་རིང་། གསུམ་པ། གཅེན་མོ་ཚེ་རིང་སྒྲོལ་མ། བཞི་བ། གཅེན་པོ་སྟག་འཚེར་རིན་པོ་ཆེ་ཐུབ་བསྟན་འཇིགས་མེད་ནོར་བུ། ལྔ་བ། གཅེན་པོ་རྒྱ་ལོ་དོན་གྲུབ། བདུན་པ། མ་རེད། དྲུག་པ། གཅེན་པོ་བློ་བཟང་བསམ་གཏན། བདུན་པ། གོང་ས་མཆོག་བརྒྱད་པ། གཅུང་མོ་རྗེ་བཙུན་པད་མ། དགུ་བ། གཅུང་པོ་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ། ད་ལྟ་གོང་ས་མཆོག་དང་གཅུང་མོ་རྗེ་བཙུན་པད་མ། གཅུང་པོ་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ། སྐུ་ཕྱོགས་སོགས་རེད། སྐུ་ཕྱོགས་སོགས་ལ་ན་ད་ལྟ་བསྡད་ཡོད་རེད། ཐུགས་རྗེ་ཆེ་གནང་། ངའི་འགྲེལ་བཤད་དེ་ག་རང་ཡིན། ག་ལེ་པེ་གོ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་མིང་ལ་བསྟན་འཛིན་ཡོན་ཏན་ཡིན། དེ་རིང་ངས་གོང་ས་མཆོག་གི་འཁྲུངས་ཡུལ་ལ་གཏམ་བཤད་སྐོར་རེ་ཞིག་ཡིན། གོང་ས་མཆོག་ནི་བོད་ཕྱི་2162་ལོའི་ཟླ་བ་7་པའི་ཚེས་6་ཉིན་ཨ་མདོ་དང་ཟླ་བ་ཕྱི་ལོ་1900་ཕྱི་ལོ་བོད། གོང་ས་མཆོག་ནི་བོད་ཕྱི་2162་ལོའི་ཟླ་བ་5་པའི་ཚེས་5་དང་ཤིང་ཕག་ཕྱི་ལོ་1935་ལོའི་ཟླ་བ་7་པའི་ཚེས་6་ཉིན་ཨ་མདོ་སྟག་འཚེར་དུ་སྐུ་འཁྲུངས་པ་རེད། ནང་དེ་ཉ་ས་ལ་ལ་ཡོད་རེད། གོང་ས་མཆོག་ཁོང་འཁྲུངས་པ་དང་ཁོང་གི་པཱ་ལགས་ཀྱི་སྙུང་གཞི་ལམ་སེང་དྲག་པ་རེད། སྙུང་གཞི་ལ་ན་ན་ཚ་རེད། གསུང་སྐབས་ཀྱི་མཚན་ལ་ལྷ་མོ་དོན་གྲུབ་ཞུ་ཡི་ཡོད། དྲི་བ་གསུམ་པ། གོང་ས་མཆོག་སྐུ་ཕྲེང་ག་ཚོད་རེད། 14། དཔེ་ཡག་པོ་ཏག་ཏག་འགྲིག་སོང་། གོང་ས་མཆོག་སྐུ་ཕྲེང་14་པ་མཆོག་རེད། ཁོང་གི་སྔོན་ལ་གོང་ས་སྐུ་ཕྲེང་13་བར་དུ་ཕེབས་ཡོད། ཨོ་ཡ། 15་རིང་ག་ལ་ནི་བར་གསེང་། ནས་དཔེ་དཔེ་དུ་ཟེར་བས། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཆོས་དབྱངས་ཡིན། ང་འཛིན་གྲྭ་བཞི་པ་ཡིན། དེ་རིང་ང་ཚོའི་བརྗོད་གཞི་དེ་Year of Compassion རེད། Year of Compassion ལབ་ན་བྱམས་བརྩེ་ལོ་རེད། བྱམས་བརྩེ་ལབ་ན་གཞན་ལ་བརྩེ་བ་བྱེད་ཡ་དང་གཞན་ལ་རོགས་པ་བྱེད་ཡ་ལ་ལབ་དགོས་རེད། བྱམས་བརྩེ་ལོ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱིས་གསལ་བསྒྲགས་གནང་བ་ནང་བཞིན་ད་ལོ་བོད་མི་ཚང་མས་བྱམས་བརྩེ་ལོ་ལབ་ནས་སྲུང་བརྩི་ཞུ་དགོས་རེད། བྱམས་བརྩེ་ལོ་གི་དམིགས་ཡུལ་གཙོ་བོ་དེ། འཛམ་བུ་གླིང་འདི་ཞི་བདེ་ཡོང་ཡ་དང་གཞན་ལ་བརྩེ་བ་བྱེད། ཆོས་ལུགས་ཕན་ཚུན་དང་ཆོས་ལུགས་གཞན་ལ་གུས་ཞབས་བྱེད་ཡ་ལབ་རེད། His Holiness the 14th Dalai Lama's teachings on compassion in practice ལབ་ན་གོང་ས་མཆོག་གིས་བྱམས་དང་སྙིང་རྗེའི་ཐོག་ལ་བཀའ་སློབ་ལམ་སྟོན་དེ་ལག་ལེན་བསྟར་དགོས་རེད། Compassion in practice ནང་ལ་དང་པོ་speak kindly། གཉིས་པ་help others ནང་ཚུད་དགོས་རེད། དང་པོ་speak kindly ནང་ལ་གཞན་ལ་གུས་ཞབས་ལྡན་པའི་ཐོག་སྐད་ཆ་བཤད། དཔེ་ཆ་བཞག་ན་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་འགྲོ། གཞན་ལ་ཚིག་འཇམ་པོ་ཐོག་ནས་སྐད་ཆ་བཤད། ད་ནམ་རྒྱུན་ང་ཚོ་སྐད་ཆ་བཤད་དུས་སྐབས་ཚིག་འཇམ་པོ་ཐོག་ནས་སྐད་ཆ་བཤད། གཞན་ལ་སེམས་ཤུགས་སྤར་ནས་སྐད་ཆ་བཤད། ད་ང་ཚོ་འདི་བཟོས་ནས་མི་གཞན་པ་ཚོས་དཔེ་ཡག་པོ་བཟོས་ཤག་ནས་སེམས་ཤུགས་སྤར་ནས་སྐད་ཆ་བཤད། གཞན་ལ་བྱམས་དང་བརྩེ་བ་ཐོག་ནས་སྐད་ཆ་བཤད། གཉིས་པ། Help others. Help others ལ་ད་མི་གཅིག་གིས་དཀའ་ངལ་འཕྲད་དུས་ན་ང་ཚོས་རོགས་པ་བྱེད་པ། དཔེ་ཆ་བཞག་ན་བུ་དེ་སེམས་པ་སྐྱོ་དུས་ད་བུ་མོ་དེས་རོགས་པ་བྱེད་པ། མི་སྐྱོ་བོ་འདི་ཚོ་ལ་ཁ་ལག་སྤྲད་པ། བུ་མོ་དེ་གྲོད་ཁོག་ལྟོགས་ནས་ཁ་ལག་མེད་ནས་བུ་མོ་གཞན་པ་དེས་ཁ་ལག་སྤྲད་པ། ད་འཛིན་གྲྭའི་ནང་ལ་ཅ་ལག་འདྲ་བོ་མེད་ན་ཅ་ལག་གཡར་བ། དཔེ་ཆ་བཞག་ན་ད་འཛིན་གྲྭ་ནང་ལ་སྤུ་གུ་གཅིག་གིས་ཞ་སྨྱུག་དང་འགྱིག་སུབ་དང་ཨེ་འདྲ་འདྲ་བོ་མེད་པ་བྱས་ན་ང་ཚོས་རོགས་པ་ང་ཚོས་འདི་ཅ་ལག་གཡར་བ། འདི་ཚོ་ཚང་མ་compassion in practice ནང་ཚུད་དགོས་རེད། གོང་ས་མཆོག་གིས་བྱམས་དང་སྙིང་རྗེའི་ཐོག་ལ་བཀའ་སློབ་ལམ་སྟོན་དེ་ནང་ཚུད་དགོས་རེད། གོང་ས་མཆོག་གིས་ཐུགས་བསྐྱེད་དམ་བཅའ་བཞེས་ནས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ཡིན་པ་དང་། གཉིས་པ་ཆོས་ལུགས་ཕན་ཚུན་དང་ཆོས་ལུགས་གཞན་ལ་གུས་ཞབས་བྱེད་ཡ་ལབ་དགོས་རེད། ལྗང་གུ་དེ་གིས་འཛམ་བུ་གླིང་གི་རྟགས་སྟོན་དགོས་རེད། དཀར་པོ་དེ་གིས་འཛམ་བུ་གླིང་ཞི་བདེ་གི་རྟགས་སྟོན་དགོས་རེད། ལི་ཝང་དེ་གིས་ནང་པའི་ཆོས་ཀྱི་རྟགས་སྟོན་དགོས་རེད། If you want to be happy, practice kindness. ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཆོས་ལྡན་ཡིན། ང་འཛིན་གྲྭ་བཞི་པ་ཡིན། དེ་རིང་ངའི་བརྗོད་གཞི་ནི། གོང་ས་མཆོག་གི་དུས་ཚོད་རེའུ་མིག་རེད། Timeline of His Holiness the 14th Dalai Lama's life. བོད་སྐད་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དུས་ཚོད་རེའུ་མིག་རེད། 6 July 1935, born in Taktser and named as ལྷ་མོ་དོན་གྲུབ། ཕྱི་ལོ་1935་སྤྱི་ཟླ་7་པའི་ཚེས་6་ཉིན་ལ་གོང་ས་མཆོག་བོད་ས་ཆ་ཨ་མདོ་སྟག་འཚེར་ཡུལ་དུ་སྐུ་འཁྲུངས་པ་རེད། གོང་ས་མཆོག་ཡབ་དང་ཡུམ་གོང་ས་མཆོག་ལྷ་མོ་དོན་གྲུབ་མཚན་བཏགས་པ་རེད། 1937, recognized as the rebirth of the 13th Dalai Lama. ཕྱི་ལོ་1937། གོང་ས་མཆོག་སྐུ་ཕྲེང་13་པ་ཡི་ཡང་སྲིད་ངོས་འཛིན་གནང་བ་རེད། སྐབས་གོང་ས་མཆོག་དགུང་ལོ་2་རེད། 22 February 1940, enthroned at the Potala Palace and began his studies as a monk. ཕྱི་ལོ་1940 སྤྱི་ཟླ་2པའི་ཚེས་22ཉིན་ལ་གོང་ས་མཆོག་ཕོ་བྲང་པོ་ཏ་ལ་ལ་གསེར་ཁྲི་མངའ་གསོལ་ཞུས་པ་རེད། ཨ་ནི་རྗེས་ལ་གྲྭ་པའི་སློབ་སྦྱོང་བྱེད་ཡག་འགོ་ཚུགས་པ་རེད། 17 November 1952, full political power as Tibet's leader at 16. ཕྱི་ལོ་1950 ཕྱི་ཟླ་11ཚེས་17ཉིན་ལ་གོང་ས་མཆོག་ཆབ་སྲིད་ཀྱི་སྐུ་དབང་བཞེས་པ་རེད། སྐབས་གོང་ས་མཆོག་དགུང་ལོ་16ཕེབས་རོགས་ཡོད། 17 March 1959, escape to India after Chinese invasion in Tibet. ཕྱི་ལོ་1959 སྤྱི་ཟླ་3པའི་ཚེས་17ཉིན་ལ་གོང་ས་མཆོག་བོད་ནས་རྒྱ་གར་ལ་བྲོས་བྱོལ་ཕེབས་པ་རེད། ག་རེ་ནས་བྲོས་བྱོལ་ཕེབས་པ་རེད་ལབ་ན། རྒྱ་མི་དམར་པོ་ཡིས་ང་ཚོ་ལུང་པ་བཙན་འཛུལ་བྱས་པ་རེད། འོ་འདི་བྱུང་ནས་གོང་ས་མཆོག་བོད་ནས་རྒྱ་གར་ལ་བཙན་འཛུལ་བྱས་པ་རེད། འོ་འདི་བྱས་ནས་གོང་ས་མཆོག་བོད་ནས་རྒྱ་གར་ལ་བྲོས་བྱོལ་ཕེབས་པ་རེད། 1960, started Tibetan government in exile in Dharamsala. ཕྱི་ལོ་1960 གོང་ས་མཆོག་རྒྱ་གར་དཔོན་པོ་ལ་སྐུ་མཁྱེན་སྐུ་མཁྱེན་ས་ཆ་དེ་གནང་དང་གསུངས་ནས་གོང་ས་མཆོག་རྡ་རམ་ས་ལ་ལ་བཙན་བྱོལ་བོད་གཞུང་འགོ་བཙུགས་པ་རེད། 10 December 1989, started 10 December 1989, received the Nobel Peace Prize for promoting peace and non-violence. ཕྱི་ལོ་1989 ཕྱི་ཟླ་12ཚེས་10ཉིན་ལ་གོང་ས་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པ་རེད། ག་རེ་ལ་བཞེས་པ་རེད་ལབ་ན། གོང་ས་མཆོག་འཚེ་བ་མེད་པ་དང་ཞི་བདེ་ཡོད་པ་མི་ཞིག་ཡིན་ཙང་། འོ་འདི་བྱས་ནས་གོང་ས་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པ་རེད། 29 May 2011, gave his political power to the public. ཕྱི་ལོ་2011 སྤྱི་ཟླ་5པ་ཚེས་29ཉིན་ལ་གོང་ས་མཆོག་ཆབ་སྲིད་ཀྱི་སྐུ་དབང་མི་མང་ལ་གནང་བ་རེད། མི་མང་ཡིས་སྲིད་སྐྱོང་བློ་བཟང་སེང་གེ་བདམས་པ་རེད། 6 July 2025, we celebrated his 90 years birthday. He shares that he will live until 113 years old. ད་ལོ་ལོ་2025 སྤྱི་ཟླ་7པའི་ཚེས་6ཉིན་ལ་གོང་ས་མཆོག་བོད་མི་ཚང་མ་གོང་ས་མཆོག་ཡི་འཁྲུངས་སྐར་གོ་སྟོན་སྲུང་བརྩི་གནང་བ་རེད། གོང་ས་མཆོག་དུས་རྒྱུན་དུ་གོང་ས་མཆོག་རང་དགུང་ལོ་113པ་བཞུགས་ཀྱི་རེད་གསུངས་པ་རེད། ཚང་མ་ལ་ཐུགས་རྗེ་གནང་། ངའི་མིང་དཀོན་མཆོག་ཆོས་སྐྱིད། ང་འཛིན་བཞི་པ་ཡིན། ཨ་ནི་དེ་རིང་བོད་ཀྱི་མིག་མངས་རྩེད་མོ་འགྲེལ་བཤད་རྒྱག་ཡིན་ད། བོད་ཀྱི་མིག་མངས་རྩེད་མོ་མིང་ལ་ཌ་རུ་མའམ་ཌ་མ་རུ། ཨ་ནི་མིག་མངས་ལབ་ན་རྩེད་མོ་རྩེ་དུས་མིག་མང་པོ་ལྟ་དེ་འོ་ར། ཨ་ནི་འོ་ཅི་ནི་མིག་མངས། དོན་དག་གཉིས་པ་དེ་དེ་དོན་དག་བཟོ་ལྟ་མང་དྲགས་འདུག་འོ་ཅི་ནི་མིག་མངས། དོན་དག་གཉིས་པ། ཨ་ནི་དེ་ལ་ཡོད་ར། རྡེའུ་བརྒྱད་ཡོད་ར། རྡེའུ་ནག་བརྒྱད་ཡོད་ར། རྡེའུ་ཁྲ་ཡོད་ར། གཅིག་ཡོད་ར། འདི་རྡེའུ་ཁྲ་ཡོད་ར། རྡེའུ་ནག་ཟ་ཆོག་ར། རྡེའུ་ནག་གི་རྡེའུ་ཁྲ་ཟ་ཆོག་མ་ར། རྡེའུ་ནག་གི་རྡེའུ་ཁྲ་ཀ་ར་འགྲོ་ས་མེད་པ་བཟོ་ཡ་རེད། རྡེའུ་ནག་གི་ཡོད་ར། རྡེའུ་ཁྲ་འགྲོ་ས་མེད་པ་བཟོ་ཐུབ་ན། ཨ་ནི་རྡེའུ་ནག་ཐོབ་ར། གལ་སྲིད་རྡེའུ་ཁྲ་ཡོད་ར། རྡེའུ་ནག་ཀ་ལྔ་བཞི་ལས་མང་ང་ཟ་ན། རྡེའུ་ཁྲ་ཐོབ་ར། ཨ་ནི་འདི་ལོ་6ནས་10བར་རྩེ་ཡ་ཡོད་རེད། འཛིན་གྲྭ་ལབ་ན་དང་པོ་ནས་ལྔ་པ་བར། ཨ་ནི་འདི་མི་གཉིས་རྩེ་ཡ་ཡོད་རེད། ཐུགས་རྗེ་གནང་། ཨོ་ཡ། འདི་འདི་ར། ཨོ། འདི་རེད། ཤོག་ང་ཚོ་འདི། འདི་རྩེ་གི་ར་རྩེ་གི། རྩེ་གཅིག་གཏོང་ད། ང་ཚོ། ད་ཉང་། ཨོ་ཡ་དེ་རིང་། མེ་སི་ཡག་པོ་བྱས།